This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145 རབ་བྱུང་17པའི་ས་ཁྱི་བོད་ཟླ་དང་པོའི་ཚེས་8དང་། ཕྱི་ལོ་2018ཕྱི་ཟླ་2པའི་ཚེས་23རེས་གཟའ་པ་སངས་ལས་རིམ་དེ་རྒྱང་སྲིང་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཇོན་རའོ་སི་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་། ཀརྨ་རྒྱ་མཚོ་བཅས་ནས་འཚམས་འདྲི་དང་བཅས་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་ལས་རིམ་ཁག་གི་ཐོག་མར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་ཏེ་བོད་མིར་དྲག་གནོན་དང་། བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ལ་ཉེན་ཚབས་བཟོས་པའི་གནད་དོན་སོགས་ཀྱི་སྐོར་ཉི་ཧོང་གི་གསར་འགྱུར་བརྒྱུད་ལམ་ཁག་གི་བཅར་འདྲིར་དང་ལེན་གནང་ཡོད་པ་བཅས་རྒྱལ་སྤྱིའི་གསར་འགྱུར་ཁག་དང་། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཀྱི་དགོན་སྡེ་ཁག་ནང་ཆོ་འཕྲུལ་སྨོན་ལམ་ཆེན་མོ་དབུ་འཛུགས་གནང་འདུག། ཚོགས་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཨ་ནི་ང་ཚོ་བོད་ཀྱི་བསྟན་པ་སྤྱི་རེད། ཡང་སྒོས་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པ་དང་། རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་པ། ཨ་ནི་ང་ཚོ་བོད་ཁ་བ་གངས། ཡང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྷན་ཁང་གིས་ལྷ་སའི་ཇོ་ཁང་ལ་མེ་སྐྱོན་ཕོག་པའི་གནོད་སྐྱོན་སྐོར་དྲི་རྩད་ཀྱི་གཞུང་འབྲེལ་ཕྱག་བྲིས་ཤིག་རྒྱ་ནག་གི་དཔོན་རིགས་ཚོར་བཏང་གནང་ཡོད་པའི་འབྲེལ་ཡོད་བཅར་འདྲི་ཞུས་པ་ཞིག་བསྐྱར་ཟློས་ཞུ་རྒྱུ་དང་། བུད་མེད་དང་སྤྱི་ཚོགས་ཀྱི་ལེ་ཚན་ནང་ཕྱི་ཟླ་3པའི་ཚེས་12སྟེ་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་ཉིན་མོ་དེ་ནི་བོད་པའི་བུད་མེད་ཞིག་གི་ངོས་ནས་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་གནང་བཞིན་པའི་སྐོར། འབྲེལ་ཡོད་མི་སྣར་བཅར་འདྲི་ཞུས་ཏེ་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། ལྷོ་ཨེ་ཤི་ཡའི་ལེ་ཚན་ནང་བལ་ཡུལ་ནང་མཱ་ཁེས་དམར་ཤོག་ཚོགས་པའི་འགོ་ཁྲིད་ཀེ་པི་ཤར་མ་ཨོ་ལི་ཡིས་ཡུལ་གྱི་སྲིད་བློན་གསར་པའི་འགན་ཁུར་བཞེས་པ་དང་། བལ་ཡུལ་གྱི་དམར་ཤོག་སྲིད་དོན་ཚོགས་པ་གཉིས་གཅིག་ཏུ་ཟླ་སྒྲིལ་གཏོང་རྒྱུའི་གྲོས་མཐུན་བྱུང་ཡོད་པ་བཅས་ཀྱི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུ་རྒྱུ་ཞིག་གསན་རྒྱུ་དང་། ཐེངས་འདིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞེས་པའི་ལེ་ཚན་འདིའི་ནང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་རྗེ་བཙུན་ཀུན་ཕན་གླིང་ནི་བོད་ཀྱི་གསོ་བ་རིག་པའི་སྨན་གྱི་གོ་རྟོགས་སྤེལ་ཐབས་དང་། བོད་རིགས་དང་ཧི་མ་ལ་ཡའི་མི་རིགས་ཚོར་མཐུན་འགྱུར་གནང་བཞིན་པའི་སྐོར་ངོ་སྤྲོད་གནང་བ་ཞིག་དང་། མཇུག་ཏུ་འོད་ཟེར་གྱི་གླེང་སྟེགས་ཞེས་པའི་ལེ་ཚན་ནང་བོད་ནང་རིག་གནས་གསར་བརྗེའི་ལས་འགུལ་འདིའི་ཐོག་ནས་རྒྱལ་ས་ལྷ་སའི་གཙུག་ལག་ཁང་ཚུད་པའི་བོད་ཀྱི་ས་ཁུལ་ཁག་གི་ནང་དགོན་པ་གཏོར་བཤིག་དང་བོད་མིར་རྡུང་རྡེག་བཏང་བའི་ལས་འགུལ་འདིའི་ཉེས་པ་སུར་ཡོད་མེད་སྐོར་དཔྱད་ཞིབ་ཕྱོགས་བསྒྲིགས་ཀྱི་རྩོམ་ཡིག་དུམ་བུ་གསུམ་པ་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། རིག་འཛིན་ཆོས་སྒྲོན་ལགས་ནས་ཐེངས་འདིའི་གསར་འགྱུར་ཁག་དབུ་འཛུགས་གནང་གི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་ཏེ་བོད་མིར་དྲག་གནོན་དང་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ལ་ཉེན་ཚབས་བཟོས་པའི་གནད་དོན་སོགས་ཀྱི་སྐོར་ཉི་ཧོང་གི་གསར་འགྱུར་བརྒྱུད་ལམ་ཁག་གི་བཅར་འདྲིར་དང་ལེན་གནང་འདུག། དེ་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཚེས་18ནས་བཟུང་ཉིན་གྲངས་ལྔའི་རིང་ཉི་ཧོང་ནང་འཚམས་འདྲིར་ཕེབས་ཡོད་པ་དང་། འདི་ཚེས་21ཉིན་སྲིད་སྐྱོང་མཆོག་ལ་ཉི་ཧོང་ནང་སྙན་གྲགས་ཆེ་བའི་གསར་འགོད་པ་ས་ཀུ་ར་ཡོ་ཤི་ཀོ་ཡིས་གན་རུན་ཞེས་པའི་བརྙན་འཕྲིན་ལས་ཁང་གིས་བཅར་འདྲི་ཞུ་བའི་སྐབས། སྲིད་སྐྱོང་མཆོག་ནས་རྒྱ་ནག་གཞུང་གིས་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ལ་ཉེན་ཚབས་ཆེན་པོ་བཟོས་པ་དང་། མི་མང་ས་ཡ་མང་པོའི་འཚོ་རྟེན་བྱེད་བཞིན་པའི་བོད་མཐོ་སྒང་ནས་རྒྱུག་བཞིན་པའི་ཆུ་བོ་ཆེ་ཁག་གི་རང་བྱུང་ཁོར་ཡུག་གཏོར་སྐྱོན་བཏང་བའི་བྱས་འབྲས་དང་། རྒྱལ་སྤྱིའི་ཐོག་ནས་བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་དང་། དབུས་བོད་མིའི་སྒྲིག་འཛུགས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཅིའི་ཕྱིར་གནང་གི་ཡོད་མེད་སྐོར། ད་ག་ནང་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་ཞུ་ཕྱོགས་སོགས་ཀྱི་གནད་དོན་ཐོག་བཀའ་ལན་གནང་འདུག། ཡང་སྲིད་སྐྱོང་མཆོག་གིས། བཅར་འདྲི་ཞུ་མཁན་སུ་ཀ་རའི་ཕྱོགས་ནས་བོད་མིའི་རང་དབང་འཐབ་རྩོད་དང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་སྲིད་སྐྱོང་མཆོག་ལྷན་གྲོས་མོལ་ཞེས་པའི་དཔེ་དེབ་བྲིས་གནང་བར་ཐུགས་རྗེ་ཆེ་ཞུས་ཀྱང་ཞུས་གནང་འདུག། དཔེ་དེབ་དེའི་ནང་ཉི་ཧོང་གིས་བོད་མིའི་རང་དབང་འཐབ་རྩོད་དང་དྲང་བདེན་ལ་རྒྱབ་སྐྱོར་ཅིའི་ཕྱིར་བྱེད་དགོས་དོན་དང་། བོད་མི་རྣམས་སོ་སོའི་རང་ཡུལ་དུ་ལོག་པའི་རེ་སྨོན། བོད་མི་རྣམས་སོ་སོའི་རང་དབང་འཐབ་རྩོད་བྱེད་ཐུབ་པའི་ནུས་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ལྷན་གྲོས་མོལ་བྱུང་བ་རྣམས་དཔེ་དེབ་དེའི་ནང་གསལ་པོ་བཀོད་ཡོད་པ་རེད། ཡང་སྲིད་སྐྱོང་མཆོག་གིས་མི་མང་པོ་ཞིག་གིས་དཔེ་དེབ་དེ་ཀློག་ནས་བོད་དོན་གོ་རྟོགས་རྒྱ་ཆེ་སྤེལ་ཐུབ་པའི་རེ་བ་ཡོད་སྐོར་གསུངས་པ་སོགས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱའི་ནང་གནས་ཚུལ་བཀོད་དོན་བྱུང་འདུག། ཨ་མི་རི་ཀ་དང་ལྷོ་ཁོ་རི་ཡའི་མི་སེར་ཡིན་པ། ཕྱི་རྒྱལ་ནས་རྒྱ་ནག་གི་ཁྲིམས་མཐུན་ཐོངས་མཆན་ཞུས་ནས་བོད་ནང་གཉེན་སྒྲིག་ཏུ་བསྐྱོད་མཁན་བོད་མི་གསུམ་རྒྱ་ནག་གི་ཁྲིན་ཏུའུ་གནམ་ཐང་ནས་ཕྱིར་འབུད་བྱས་ཡོད་འདུག་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། ཕྱི་ཟླ་2་པའི་ཚེས་22་ཉིན་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་བཅས་ནས་གཏན་སྡོད་བྱེད་མཁན་བོད་མི་གསུམ་གྱིས་རྒྱ་ནག་གི་ཁྲིམས་མཐུན་ཐོངས་མཆན་ཞུས་ནས་བོད་ནང་གཉེན་སྒྲིག་ཆེད་རྒྱ་ནག་གི་ཁྲིན་ཏུའུ་གནམ་ཐང་ལ་འབྱོར་སྐབས། གནམ་ཐང་གི་ཕྱི་མི་ཞིབ་དཔྱོད་ལས་ཁུངས་ཀྱི་ལས་བྱེད་པས་བཀག་འགོག་བྱས་ནས་ཕྱི་སྐྱོད་ལག་འཁྱེར་ཐོངས་མཆན་ཝི་ཟ་ནག་བསུབ་བཏང་བའི་ཐོག་བོད་ནང་འཛུལ་ཞུགས་མ་བཅུག་པར་ལྷོ་ཀོ་རི་ཡར་ཕྱིར་འབུད་བྱས་ཡོད་འདུག་འབྲེལ་ཡོད་མི་སྣ་ཞིག་ནས་བརྗོད་པར་གཞིགས་ན། བོད་མི་གསུམ་པོའི་ཁོངས་ནས་གཅིག་ཨ་མི་རི་ཀ་དང་གཉིས་ལྷོ་ཀོ་རི་ཡའི་ཕྱི་སྐྱོད་ལག་འཁྱེར་ཡོད་པའི་ཐོག་རྒྱ་ནག་གི་ཁྲིམས་མཐུན་ཐོངས་མཆན་ཞུས་ཡོད་ཀྱང་། གནམ་ཐང་ནས་དམིགས་བསལ་རྒྱུ་མཚན་སོགས་འགྲེལ་བརྗོད་གང་ཡང་མ་བྱས་པར་བཀག་འགོག་བྱས་པའི་རྗེས་ཆུ་ཚོད་8་ཙམ་རིང་གནམ་ཐང་གི་ཁང་པ་ཆུང་ཆུང་ཞིག་གི་ནང་ཆུ་ཙམ་འཐུང་ཡང་མ་སྤྲད་པར་བཀག་འགོག་བྱས་ནས། ཞིབ་བཤེར་ཚན་པ་འགོ་གཙོ་ཀུའུ་ཀྲིང་ཏིང་དང་ཉེན་རྟོག་པ་15་ཙམ་གྱིས་རེས་མོས་བྱས་ནས་དྲི་བ་འདྲ་མིན་དྲི་རྩད་བྱས་པ་མ་ཟད། བྲིས་དེབ་དང་ཁ་པར། སྐད་འཕྲིན་ཚང་མ་སྔོག་བཤེར་བྱས་ནས་ཁ་པར་ཨང་གྲངས་སོགས་གནས་ཚུལ་ཚང་མ་འདྲ་བཤུས་བརྒྱབ་པ་དང་། འགྲེལ་བཤད་ག་ཚོད་བརྒྱབ་ཀྱང་ཉན་འཇོག་གང་ཡང་མི་བྱེད་པའི་ཐོག་བོད་མི་ཡིན་ཚུལ་བཤད་ནས་མཐོང་ཆུང་དང་བརྙས་བཅོས་གང་བྱུང་བྱས་ཡོད་འདུག་ད་དུང་ཁོང་གིས། མ་འོངས་གཉེན་སྒྲིག་ཐུབ་པའི་ཆེད་དུ། བོད་མི་ཚོའི་མིང་བརྗོད་མི་དགོས་པ་དང་། གནམ་ཐང་ནས་བཀག་འགོག་སྐབས་སུ་རྒྱ་ནག་གི་ཉེན་རྟོག་པ་དང་མཉམ་དུ་བོད་མི་གཅིག་ཡོད་པ་དེས་སྐད་ཆ་བཤད་སྟངས་དང་བྱ་སྤྱོད་སྡུག་པོ་ཡོད་ལུགས་བརྗོད་ཡོད་ཅིང་། ཕྱི་མི་སྡོད་མཁན་བོད་མི་ཕྱི་རྒྱལ་མི་སེར་བ་ལག་འཁྱེར་ཡོད་པ་ཚོས་རྒྱ་ནག་གཞུང་ཚབ་ཁང་ནས་ཁྲིམས་མཐུན་ཐོངས་མཆན་ཞུ་རྒྱུར་གཞན་དང་མི་འདྲ་བའི་འགྲོ་ལུགས་སྒྲུབ་དགོས་པའི་དཀའ་ངལ་ཡོད་པ་དང་། དེ་ལྟར་ཐོངས་མཆན་རག་རུང་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སོགས་འཁེལ་བའི་སྐབས་སུ་ས་ཕྱོགས་གང་སར་འགྲོ་མི་ཆོག་པའི་བཀག་སྡོམ་ནམ་རྒྱུན་ནས་ཡོད་པའི་གནས་ཚུལ་ཐོན་འདུག་དཔལ་འབྱོར་བཀའ་བློན་མཆོག་གིས་རྒྱ་གར་གཞུང་ནས་བོད་ཀྱི་འཐབ་རྩོད་ལ་རྒྱབ་སྐྱོར་གནང་རྒྱུ་གལ་གནད་ཆེན་པོ་ཡིན་པའི་སྐོར་གསུངས་འདུག་དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གཟའ་མིག་དམར་ཉིན་རྒྱལ་ས་ལྡི་ལིའི་ཉེ་འཁྲིས་སུ་ཁ་ཏི་ཝ་ར་ཞེས་པའི་ས་ཁུལ་དུ། Youth Liberation Front of Tibet འམ་བོད་དོན་རྒྱབ་སྐྱོར་གནང་མཁན་གྱི་རྒྱ་གར་གྱི་གཞོན་སྐྱེས་ཚོགས་པ་དེས་གོ་སྒྲིག་ཞུས་པའི་འདུ་འཛོམས་ཤིག་གི་ཐོག་གསུང་བཤད་གནང་བའི་ནང་། རྒྱ་གར་དང་བོད་གཉིས་དབར་གྱི་སྔ་མོ་ནས་ཡོད་པའི་འབྲེལ་བའི་ལོ་རྒྱུས་ལུང་འདྲེན་གནང་བ་དང་ཆབས་ཅིག་འདས་པའི་ལོ་ངོ་60་ཙམ་རིང་རྒྱ་གར་གཞུང་མང་གཉིས་ནས་བོད་མི་ཚོར་མཐུན་འགྱུར་རོགས་རམ་གནང་བར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ལྷག་པར་དུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་དབུས་བོད་མིའི་སྒྲིག་འཛུགས་གཉིས་ནས་འདོན་གནང་མཛད་པའི་བོད་དོན་དཀའ་རྙོག་སེལ་ཐབས་སུ་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱ་གར་བ་ཚོས་རྒྱབ་སྐྱོར་གནང་རོགས་གནང་ཞེས་འབོད་སྐུལ་གནང་འདུག་ལ། ད་རེས་ས་གནས་འདིར་བོད་དོན་གླེང་སློང་དང་རྒྱབ་སྐྱོར་གྱི་རྣམ་པ་མཚོན་པའི་གླེང་སྟེགས་འདི་ལྟ་བུ་ཞིག་བསྐྲུན་གནང་བ་ལྟར། མ་འོངས་པར་རྒྱ་གར་ཁྱོན་ཡོངས་སུ་བོད་དོན་གླེང་སློང་དང་རྒྱབ་སྐྱོར་གོ་རྟོགས་སྤེལ་ཐུབ་པའི་ཐུགས་རེ་ཡང་གནང་གི་ཡོད་ཅེས་གསུངས་ཏེ། གང་ལྟར་ཚོགས་འདུའི་བརྗོད་གཞི་ལྟར་བོད་ཀྱི་གནད་དོན་སེལ་ཐབས་སུ་རྒྱ་གར་གྱི་ངོས་ནས་རྒྱབ་སྐྱོར་གནང་རྒྱུའི་གནད་འགག་ཆེན་པོ་ག་འདྲ་ཡོད་མེད་སྐོར་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་གོང་དུ་ཞུས་པའི་འདུ་འཛོམས་དེའི་ཐོག་གསུང་བཤད་གནང་མཁན་ཁོངས་སུ་ཚོགས་པ་འདིའི་ཚོགས་གཙོ་སྐུ་ཞབས་ནཱ་རེན་དར་ཅོའུ་དྷ་རི་མཆོག་ནས་ཀྱང་ལྡི་ལི་དང་ཧ་རི་ཡ་ནའི་མངའ་ཁུལ་དུ་བོད་དོན་གླེང་སློང་དང་གོ་རྟོགས་ཀྱི་ལས་འགུལ་སྤེལ་དགོས་དོན་ནི། བོད་རྒྱལ་ཁབ་འདི་བཞིན་རྒྱ་ནག་གི་བཙན་འོག་ནས་གང་མགྱོགས་བཅིངས་འགྲོལ་ཡོང་ཐབས་དང་། བོད་ཀྱི་དཀའ་རྙོག་སེལ་ཐུབ་པ་ཡིན་ན། རང་བཞིན་གྱིས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་དཀའ་ངལ་ཡང་སེལ་ཐུབ་ཀྱི་ཡིན་ལུགས་གསུངས་ཡོད་པ་རེད། ཡང་གསུང་བཤད་གནང་མཁན་ཁོངས་ནས་ཨ་ཅཱརྱ་ཧ་ནུ་མཱན་པར་སཱད་ཞུ་བས། རྒྱ་གར་གཞུང་མང་གཉིས་ནས་བོད་ཀྱི་བདེན་མཐའ་མ་གསལ་བར་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གནང་དགོས་ལུགས་ཡང་གསུངས་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་གསར་འགྱུར་མུ་མཐུད་དེ་གསན་ཞུ་རོགས་གནང་། པ་ཀི་སི་ཐན་བསྐྱར་དུ་འཇིགས་སྐུལ་དྲག་སྤྱོད་པའི་ཐོ་གཞུང་ནང་བསྐྱལ་ཡོད་པའི་གནས་ཚུལ་འདུག། རེས་གཟའ་པ་སངས་ཉིན་པ་ཀི་སི་ཐན་གྱི་རྒྱལ་ས་ཨི་སི་ལ་མ་བཱད་ནས་རོའི་ཊར་གསར་ལས་ཁང་གིས་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ཅིག་དང་དེ་བཞིན་ཕྱི་རྒྱལ་མི་སྣ་ལུང་འདྲེན་གྱིས་གནས་ཚུལ་སྤེལ་བར་གཞིགས་ན། རྒྱལ་སྤྱིའི་ཐོག་སྐུ་དངོས་འགྲེམས་འཇོག་ལྟ་རྟོག་ཚོགས་པ་ཞིག་གིས་པ་ཀི་སི་ཐན་བསྐྱར་དུ་འཇིགས་སྐུལ་དྲག་སྤྱོད་པའི་ཐོ་གཞུང་ནང་བསྐྱལ་བ་དེས་པ་ཀི་སི་ཐན་གྱི་དཔལ་འབྱོར་ལ་ཉམས་རྒུད་དང་ཨ་མེ་རི་ཀ་དང་འབྲེལ་ལམ་ཇེ་སྡུག་ཏུ་འགྲོ་སྲིད་ལུགས་བརྗོད་འདུག། པ་ཀི་སི་ཐན་བསྐྱར་དུ་འཇིགས་སྐུལ་དྲག་སྤྱོད་པའི་ཐོ་གཞུང་ནང་བསྐྱལ་རྒྱུའི་ལས་གཞི་འདི་ཨ་མེ་རི་ཀས་སྐུལ་སློང་བྱས་པ་ཞིག་ཡིན་པ་དང་། དེ་ལྟར་བྱེད་དགོས་པའི་རྒྱུ་མཚན་ནི། པ་ཀི་སི་ཐན་གྱི་ཁ་ཆེ་དྲག་སྤྱོད་པ་ཚོས་ཁྱིམ་མཚེས་ཨབ་གྷ་ནི་སི་ཐན་ནས་དྲག་ལས་སྤེལ་བཞིན་པ་མཚམས་འཇོག་ཆེད་གནོན་ཤུགས་སྤྲོད་ཆེད་ཡིན་པར་འགྲེལ་བརྗོད་བྱས་འདུག། དོན་རྐྱེན་འདི་བཞིན་པ་ཀི་སི་ཐན་ཟླ་བ་3་རིང་འཇིགས་སྐུལ་དྲག་སྤྱོད་པའི་ཐོ་གཞུང་ནས་ཕྱིར་འཐེན་བྱས་ནས་ཉི་མ་ཁ་ཤས་ལས་ཕྱིན་མེད་སྟབས། ཡུལ་དེའི་དངུལ་ཁང་སྤྱི་དང་ལྷག་པར་དུ་ཕྱི་རྒྱལ་སུ་མ་རྩ་འཛུགས་འཇུག་ལ་ འགལ་རྐྱེན་འཕྲད་བཞིན་པ་རེད། ཡང་གནས་ཚུལ་ནང་ཐོན་པར་གཞིགས་ན། འདས་པའི་བདུན་ཕྲག་ཁ་ཤས་རིང་རྒྱལ་སྤྱིའི་དཔལ་འབྱོར་ལས་དོན་ཚོགས་ཆུང་གི་ཚོགས་ཞུགས་རྒྱལ་ཁབ་ཚོས་པ་ཀི་སི་ཐན་འཇིགས་སྐུལ་དྲག་སྤྱོད་པའི་ཐོ་གཞུང་ནང་སྐྱེལ་དགོས་པའི་གནོན་ཤུགས་སྤྲད་ཡོད་འདུག་པ་ཀི་སི་ཐན་གྱི་དཀའ་རྙོག་དེ་སེལ་ཐབས་ཆེད། སྟོབས་ཤུགས་ཆེ་བའི་ཁ་ཆེའི་མི་སྣ་ཁ་ཤས་དང་འབྲེལ་བ་བྱས་ཡོད་ཀྱང་། དེ་ལྟར་ལམ་ལྷོང་བྱས་མེད་ལུགས་རྒྱ་གར་གྱི་ཊའིམ་ཞེས་པའི་བརྙན་འཕྲིན་ལས་ཁང་གིས་འགྲེལ་བརྗོད་བྱས་འདུག་བདུན་ཕྲག་འདིའི་འགོ་སྟོད་དུ་རྒྱ་ནག་དང་གྷལ་ཁུལ་གྱི་མཉམ་འབྲེལ་གྱིས་པ་ཀི་སི་ཐན་སྲུང་སྐྱོབ་བྱ་རྩིས་གནང་ཡང་གྲུབ་འབྲས་གང་ཡང་ཐོན་མེད་པའི་གནས་ཚུལ་འདུག་ཡང་རྒྱ་ནག་གིས་ཨ་མི་རི་ཀའི་མི་མང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཆེད་མེ་མདའ་སྟངས་འཛིན་བྱེད་ཕྱོགས་རྒྱ་ནག་ལ་མིག་དཔེ་ལེན་དགོས་ལུགས་བཤད་འདུག་དེ་ཡང་རྒྱ་ནག་ནང་གི་ཁྱབ་ཆེ་བའི་དབྱིན་ཇིའི་གསར་ཤོག་Global Times་ཞེས་པའི་རྩོམ་ཡིག་པའི་གླེང་བརྗོད་ནང་དཔྱད་གཏམ་ཞིག་སྤེལ་ཡོད་པ་དེའི་ནང་། འདས་པའི་བདུན་ཕྲག་དེའི་ནང་ཨ་མི་རི་ཀའི་ཕ་ལོ་རི་ཌ་མངའ་སྡེའི་ནང་གཞོན་སྐྱེས་ཤིག་གིས་སློབ་གྲྭའི་ནང་གློ་བུར་སླེབས་ཏེ་གང་བྱུང་མེ་མདའ་བརྒྱབ་པའི་འོག་སློབ་ཕྲུག་དང་དགེ་ལས་སོགས་མི་གྲངས་17་ཙམ་དམར་བསད་བཏང་ཡོད་པ་མ་ཟད། ཁག་ཅིག་རྨས་སྐྱོན་བཏང་བའི་གནས་ཚུལ་ལུང་འདྲེན་བྱས་པ་དང་ཆབས་ཅིག་ཨ་མི་རི་ཀའི་སྲིད་གཞུང་གིས་རྒྱལ་ཁབ་གཞན་གྱི་འགྲོ་བ་མིའི་ཐོབ་ཐང་ཡག་པོ་མེད་པའི་སྐོར་བཤད་ཀྱི་ཡོད་རེད། ཡིན་ནའང་ཨ་མི་རི་ཀའི་རྒྱལ་ཁབ་རང་གི་ནང་དམག་སར་དམག་མི་རྐྱེན་ལམ་དུ་ཕྱིན་པའི་གྲངས་ཚད་ལས་མང་བ་ཞིག་མེ་མདའི་འོག་བསད་པའི་གནས་ཚུལ་ཡོང་གི་ཡོད་རེད། ཨ་མི་རི་ཀས་ང་ཚོ་རྒྱ་ནག་ནང་མེ་མདའི་ཐོག་སྟངས་འཛིན་ག་འདྲ་བྱེད་ཀྱི་ཡོད་མེད་མིག་དཔེ་བལྟས་པ་ཡིན་ན། མེ་མདའི་འོག་ཚེ་སྲོག་ཤོར་མཁན་གྱི་གྲངས་ཚད་ཉུང་དུ་འགྲོ་གི་རེད་ལ། ཨ་མི་རི་ཀས་དོན་དམ་པའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་འདོད་ཡོད་པ་ཡིན་ན་རྒྱ་ནག་ལ་བལྟ་དགོས་རེད་ཅེས། མེ་མདའ་བཀག་སྡོམ་བྱེད་རྒྱུ་ནི་འགྲོ་བ་མིའི་གཞི་རྩའི་ཐོབ་ཐང་ལས་གལ་ཆེ་བ་གང་ཡང་མ་རེད་ཟེར་དཔྱད་གཏམ་སྤེལ་ཏེ། གང་ལྟར་ཨ་མི་རི་ཀའི་གཞུང་ནས་མེ་མདའ་བདག་ཉར་བྱེད་རྒྱུའི་ཐོག་དམ་དྲག་དང་སྟངས་འཛིན་ཆེ་ཙམ་དགོས་རྒྱུ་གལ་ཆེན་པོ་ཡིན་ལུགས་བཤད་འདུག་ཡང་ཆབས་ཅིག་ཨ་མི་རི་ཀའི་ངོས་ནས་རྒྱལ་ཁབ་གཞན་གྱི་སྲིད་བྱུས་ལ་ཐེ་བྱུས་བྱེད་རྒྱུའི་ཚབ་ཏུ་ཨ་མི་རི་ཀ་རང་ཉིད་ཀྱི་མི་མང་གི་སྲུང་སྐྱོབ་བྱེད་དགོས་ལུགས་བཤད་ཡོད་པ། གོང་དུ་ཞུས་པའི་དཔྱད་རྩོམ་ལྟ་བུ་ཞིག་རྒྱ་ནག་མི་དམངས་གསར་ཤོག་ཞེས་པའི་ནང་དུ་ཡང་བཀོད་དོན་བྱུང་འདུག་ཡུ་རོབ་མཉམ་འབྲེལ་གྱིས་འབར་མའམ་མེན་མར་གྱི་དམག་སྤྱི་ཚོར་དམ་དྲག་གི་ཉེས་ཆད་འཕར་མ་གཏོང་རྩིས་ཡོད་པའི་གནས་ཚུལ་འདུག་བདུན་ཕྲག་རྗེས་མའི་ནང་ཡུ་རོབ་མཉམ་འབྲེལ་གྱི་ཕྱི་སྲིད་ལས་དོན་གཙོ་སྐྱོང་བ་ཞིག་གིས། མེན་མར་ནང་ཁ་ཆེ་རོ་ཧིན་གྱའི་མི་རིགས་ལ་གདུག་རྩུབ་དྲག་གནོན་བྱེད་མཁན་དམག་སྤྱིའི་མིང་ཐེར་འདོན་གྱིས་དམ་དྲག་གི་ཉེས་ཆད་འཕར་མ་གཏོང་རྒྱུའི་གྲ་སྒྲིག་གནང་གི་ཡོད་ལུགས་འགྲེལ་བརྗོད་གནང་ཡོད་ལུགས། འབྲེལ་ཡོད་དཔོན་རིགས་གཉིས་ཀྱིས་གསུངས་ཡོད་འདུག་ཉེས་ཅན་དཔོན་རིགས་དེ་དག་གི་འགྲིམ་འགྲུལ་དང་དཔལ་འབྱོར་བཀག་སྡོམ་གྱི་འཆར་གཞི་དེ་ནི་ཡུ་རོབ་མཉམ་འབྲེལ་གྱི་ད་བར་གྱི་དམ་དྲག་ཆེ་ཤོས་དེ་ཆགས་རྒྱུ་ཡིན་འདུག་ད་བར་དམ་དྲག་དེ་རིགས་གནང་མཁན་ཨ་མི་རི་ཀ་དང་ཁེ་ན་ཌ་གཅིག་པུ་ཡིན་འདུག་རེས་གཟའ་ཕུར་བུའི་ཉིན་མིང་འདོན་མེད་པའི་འབྲེལ་ཡོད་དཔོན་རིགས་ཤིག་གིས་མེན་མར་གྱི་དམག་སྤྱི་རྣམས་ཁོ་ན་མ་ཡིན་པར་དྲག་པོའི་གཞུང་གི་མཐོ་རིམ་དཔོན་རིགས་ཚོར་ཡང་ཡུལ་དེའི་འགྲོ་བ་མིའི་ཐོབ་ཐང་འགན་འཛོལ་གྱི་ཉེས་ཆད་གཏོང་དགོས་སྐོར་ཡུ་རོབ་མཉམ་འབྲེལ་གྱི་བློན་ཆེན་རྣམ་པས་རེ་འདུན་བཏོན་ཡོད་ལུགས་ཀྱང་འགྲེལ་བརྗོད་གནང་འདུག་དེ་མ་ཟད་ཡུ་རོབ་མཉམ་འབྲེལ་གྱི་ཕྱི་སྲིད་བློན་ཆེན་ཚོས་མཉམ་འབྲེལ་གྱི་ཕྱི་སྲིད་ལས་དོན་འགན་འཛིན་ཧྥེ་རི་ཀ་མོ་གྷེ་རི་ནི་ལ་དེ་སྔ་ཕྱི་ལོ་1990འི་ནང་མེན་མར་ལ་གོ་མཚོན་ལག་ཆ་ཚོང་འབྲེལ་བཀག་སྡོམ་བྱས་པའི་ནུས་པ་དེ་ད་ལྟ་ཆེ་རུ་གཏང་དགོས་ལུགས་ཀྱང་འགྲེལ་བརྗོད་གནང་འདུག་དེ་བར་མེན་མར་གྱི་མགྲིན་ཚབ་པ་ཛའོ་ཧེ་ཏེ་དང་དེ་བཞིན་དམག་སྤྱིའི་མགྲིན་ཚབ་པ་ཐུན་ཐུན་གཉིས་ཀྱིས་གསར་འགོད་པའི་དྲི་བཅད་བྱས་ཀྱང་ལན་འདེབས་གང་ཡང་བྱས་མེད་པའི་གནས་ཚུལ་འདུག། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཀྱི་དགོན་སྡེ་ཁག་གི་ནང་ཆོ་འཕྲུལ་སྨོན་ལམ་ཆེན་མོ་དབུ་འཛུགས་གནང་འདུག་འདིའི་སྐོར་ས་གནས་ནས་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། བྱེས་ཀྱི་གདན་ས་ཆེན་མོ་སེ་འབྲས་དགའ་གསུམ་གྱི་ནང་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་རྒྱུ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་མུ་སྟེགས་སྟོན་པ་དྲུག་ཆོ་འཕྲུལ་གྱིས་ཕམ་པར་མཛད་པའི་མཛད་པའི་རྗེས་དྲན་ཞུ་ཆེད། བོད་དུ་མཉམ་མེད་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་སྲོལ་གཏོད་མཛད་པའི་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་བཞིན་རི་བོ་དགེ་ལུགས་པའི་གདན་ས་གྲྭ་ཚང་ཁག་གི་ནང་མི་ཉམས་རྒྱུན་འཛིན་གྱིས་སྨོན་ལམ་ཆེན་མོ་འཚོགས་གནང་གི་ཡོད་པ་ལྟར། ད་ལོ་བྱེས་ཀྱི་གདན་ས་ཆེན་མོ་སེ་ར་ཐེག་ཆེན་གླིང་གི་ནང་དུ་འགྲོ་ལ་ཕན་བདེ་མ་ལུས་པ་འབྱུང་བའི་གནས། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་པ་དེ་འཛིན་གྱི་གཙུག་ནོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཅིང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་བསྟན་སྲིད་ཀྱི་དོན་དུ་རང་གི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་མཛད་མཁན་བོད་མི་རྒྱལ་གཅེས་པ་ཕོ་མོ་ཡོངས་ལ་གདུང་སེམས་མཉམ་སྐྱེད་དང་འབྲེལ། བོད་དོན་བདེན་མཐའ་གསལ་ཞིང་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། བོད་ཟླ་དང་པོའི་ཚེས་8་ནས་དབུ་འཛུགས་ཀྱིས་བོད་ཚེས་18་བར་ སྨོན་ལམ་ཆེན་མོ་འཚོགས་རྒྱུ་དབུ་འཛུགས་གནང་སོང་། དེའི་སྐོར་སེར་སྨད་གྲྭ་ཚང་གི་ཁྲིམས་བདག་དགེ་བསྐོས་དགེ་བཤེས་བསྟན་འཛིན་སྦྱིན་པ་ལགས་ཀྱིས་ངོ་སྤྲོད་གནང་དོན་ལ། ད་རེས་ཚོགས་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཨ་ནི་ང་ཚོ་བོད་ཀྱི་བསྟན་པ་སྤྱི་རེད། ཡང་སྒོས་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པ་དང་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་པ། ཨ་ནི་ང་ཚོ་བོད་ཁ་བ་གངས་ཅན་གྱི་ཉི་མ་བདེན་མཐའ་མྱུར་དུ་གསལ་བའི་ཆེད་དུ་ཨ་ནི་འདུག་གང་གས་འདུག་སྨོན་ལམ་ཚོགས་ནས་སྐལ་བ་བཟང་པོ་ཞེ་པོ་བྱེད་ཀྱི་བསྡད་ཡོད། ཨ་ནི་གང་ག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཕྱི་ལོ་1409་ལོར་ར་ས་འཕྲུལ་སྣང་གཙུག་ལག་ཁང་དུ་དུས་མཆོད་ཀྱི་གསར་འཛུགས་གནང་བའི་སྨོན་ལམ་ཆེན་མོ་དེ་བཞིན་བཙན་བྱོལ་ནང་གདན་ས་སེ་འབྲས་དགའ་གསུམ་གྱི་ནང་མི་ཉམས་རྒྱུན་འཛིན་གནང་བཞིན་པ་དེའི་ནང་གཙོ་བོ་མཁན་བླ་དགེ་འདུན་འདུས་མང་རྣམས་ལྷན་འཛོམས་ཀྱིས་སྔ་དགོང་གཉིས་ཀྱི་དུས་སུ་མང་ཇ་དང་དེ་བཞིན་དགེ་བཤེས་ལྷ་རམས་པ་རྣམ་པས་གཞུང་ཆེན་བཀའ་པོད་ལྔ་ལ་དམ་བཅའ་འཇོག་གནང་རྒྱུ་དང་། མཁན་རིན་པོ་ཆེ་རྣམ་པས་སྐྱེས་རབས་གསུང་ཆོས་གནང་རྒྱུ་སོགས་ཀྱི་མཛད་རིམ་ཡོད་པ་རེད་འདུག་དེའི་སྐོར་སེར་བྱེས་གྲྭ་ཚང་གི་ཁྲིམས་བདག་དགེ་བསྐོས་དགེ་བཤེས་འཆི་མེད་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་དོན་ལ། མདོར་ན་ཉི་མ་གཅིག་ལ་གཞུང་ཆེན་བཀའ་པོད་ལྔ་ལ་བགྲོ་གླེང་ཨ་ནི་ཆུ་ཚོད་ཆུ་ཚོད་གནང་དགོས་པ་རེད། ཨ་ནི་དགེ་འདུན་ཁྲི་ཕྲག་མང་པོ་འདུས་ནས་ཨ་ནི་ཉིན་གུང་རྒྱབ་ལ་ཨ་ནི་ཅིག་སྨོན་ལམ་སྐོང་ཚོགས་ཟེར་ནས་ཚོགས་པ་རེད། དེའི་སྐབས་ལ་བསྟན་པའི་གི་ཡོན་ཏན་རྒྱས་པའི་བཀའ་སྩལ་བ་དང་རྗེ་བཙུན་སྒྲོལ་མའི་བསྟོད་པ་ལེགས་བྲིས་མ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྐུ་གསུང་ཐུགས་སུ་གསང་བ་བསྟན་པའི་གི་གསང་བའི་རྣམ་ཐར་དེ་འདྲའི་གི་འདོན་པ་ཚིག་བཟང་པོ་དེ་ནས་འདོན་ནས། ཨ་ནི་དགེ་འདུན་པ་རྣམས་ཀྱི་ཐུགས་སྨོན་སྐྱབས་འཇུག་རྒྱ་ཆེན་པོ་ཞིག་གནང་དགོས་པ་རེད། གོང་ཞུས་མཛད་རིམ་དང་བོད་ཚེས་14་བར་སྨོན་ལམ་ཚོགས་གནང་རྒྱུ་དང་། བོད་ཚེས་15་ཕྱི་པའི་16་གི་ཉིན་མོ་15་མཆོད་པ་མཇལ་ཁ་དང་། བོད་ཚེས་17་ཉིན་སྨོན་ལམ་གཏོར་རྒྱག་དང་བོད་ཚེས་18་ཉིན་བྱམས་པ་གདན་ཞུ་གནང་སྟེ་སྨོན་ལམ་མཇུག་སྒྲིལ་གནང་གི་ཡོད་པ་རེད་འདུག། ཚེས་པ་17་ཉིན་མོ་དེ་གཏོར་རྒྱག་བྱས། ཨ་ནི་ང་ཚོ་བོད་ཀྱི་བོད་ཁ་བ་གངས་ཅན་གྱི་ཆེད་དུ་བསྟན་འཛིན་སྐྱེས་ཆེན་དམ་པ་སྐུ་ཚེ་ཞབས་པད་བརྟན་པ་དང་དེ་འབྲེལ་གྱི་ཆེད་དུ་བོད་གཞུང་གི་ཞབས་བརྟན་གྱི་ཆེད་དུ་གཏོར་རྒྱག་འདུག་ཕུལ་གྱི་ཡོད་རེད། ཨ་ནི་འདི་ནས་ཨ་ནི་འདུག་ཚེས་པ་16་ཉིན་མ་དེ་ལ་ཆོ་འཕྲུལ་སྨོན་ལམ་ཆེན་མོ་ད་ང་ཚོ་15་མཆོད་པ་ཆེན་ནི་ང་ཚོ་སྐྱེམས་པའི་མི་མང་ཚོ་ཕེབས་ནས་ང་ཚོ་ཚེ་ཞབས་རོགས་འཁྲབ་ཡག་དང་15་མཆོད་སྤྲིན་རྟེན་འབྲེལ་ཞུ་ཡག་དེ་འདྲས་ཡོད་རེད། དེ་ནས་ཚེས་པ་18་ཉིན་ཀ་དེ་ལ་ད་རྒྱལ་བ་བྱམས་པ་འདིར་སྲིད་ལས་གནས་སེ་ར་གླིང་སྐོར་ལ་འདུག་དེ་འདྲས་བྱོན། ད་ལན་འདི་ག་སེ་ར་ཐེག་ཆེན་གླིང་དུ་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་རྒྱུ་དབུ་འཛུགས་གནང་ཡོད་པ་ལྟར། བོད་ཚེས་7་ཉིན་གདན་ས་ཆེན་མོ་དགའ་ལྡན་གྱི་ནང་དུ། གདན་ས་ཆེན་མོ་དགའ་ལྡན་དང་འབྲས་སྤུངས་གཉིས་ཀྱི་དགེ་འདུན་པ་རྣམ་པ་ལྷན་འཛོམས་ཀྱིས་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་རྒྱུ་དབུ་འཛུགས་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྷན་ཁང་གིས་ལྷ་སའི་ཇོ་ཁང་ལ་མེ་སྐྱོན་ཤོར་བའི་སྐོར་རྒྱ་ནག་གཞུང་ལ་ཞུ་གཏུག་ཞུས་ཡོད་པའི་སྐོར། རིག་འཛིན་རིག་ལྡན་སྒྲོལ་མ་ལགས་ཀྱིས་འབྲེལ་ཡོད་མི་སྣར་བཅར་འདྲི་ཞུས་པ་ཞིག་བསྐྱར་དུ་གསན་གནང་གི་རེད། གཟའ་འཁོར་སྔོན་མའི་རེས་གཟའ་སྤེན་པའི་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ནང་གི་རྩ་ཆེའི་ཇོ་ཁང་ལ་མེ་སྐྱོན་བྱུང་རྗེས། གནོད་སྐྱོན་ཇི་ཙམ་ཕོག་ཡོད་མེད་ཐད་དྲི་རྩད་ཀྱི་གཞུང་འབྲེལ་ཕྱག་བྲིས་ཤིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྷན་ཁང་གིས་རྒྱ་ནག་ལ་བཏང་གནང་བར། རྒྱ་མིའི་ངོས་ནས་ཁ་སང་བར་ལན་གང་ཡང་བྱས་མི་འདུག་འོན་ཀྱང་། ལྷན་ཁང་དེ་ནས་ལྷ་སའི་ཇོ་ཁང་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་འཛམ་གླིང་གི་གནའ་ཤུལ་གྲགས་ཅན་ཞིག་ལ་ངོས་འཛིན་ཞུས་གནང་གི་འདུག་ཧྥ་རན་སི་རྒྱལ་ས་པེ་རིས་ནང་ཡོད་པའི་གོང་ཞུས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཁང་ཁྱབ་ཁོངས་ཨེ་ཤ་ཡ་ཚན་པའི་འགན་འཛིན་སྐུ་ཞབས་ཇིང་སེང་གིས་ལྷ་སའི་ཇོ་ཁང་ལ་མེ་སྐྱོན་བྱུང་བའི་གནས་སྟངས་ཡུ་ནེ་སི་ཀོས་ཆ་ཚང་མཁྱེན་རྟོགས་ཡོད་པ་དང་། རེས་གཟའ་ཟླ་བའི་ཉིན་རྒྱ་ནག་གི་འཛིན་སྐྱོང་མི་སྣར་གཞུང་འབྲེལ་ཕྱག་བྲིས་ཤིག་གནང་སྟེ། ཇོ་ཁང་ལ་མེ་སྐྱོན་ཚབས་ཆེ་ལོས་ཇི་ཙམ་བྱུང་ཡོད་མེད་རྩད་གཅོད་གནང་ཡོད་པའི་སྐོར་གསུངས་བྱུང་། Now, we are, I think, at UNESCO, we are fully aware of the situation, and because Jokhang Temple is one of the World Heritage Sites in Lhasa, so we followed up with the Chinese authorities, and also we asking them to provide the detailed information on the nature and the extent of damage, because this happened the last weekend, and so on Monday we requested all this information. So far, we haven't received this information. ང་ཚོས་རྒྱ་ནག་གི་དཔོན་རིགས་ཚོར་ཇོ་ཁང་ལ་མེ་སྐྱོན་བྱུང་སྟངས་བྱུང་ལུགས་དང་། ཚབས་ཆེ་ལོས་ཇི་ཙམ་བྱུང་ཡོད་མེད་སྐོར་གནས་ཚུལ་ཞིབ་ཕྲ་དྲི་རྩད་བྱས་ཡིན། དོན་རྐྱེན་དེ་གཟའ་འཁོར་སྔོན་མའི་གཟའ་མཇུག་ལ་བྱུང་ཡོད་དུས། ང་ཚོས་གཟའ་ཟླ་བའི་ཉིན་རྒྱ་ནག་གཞུང་གི་དཔོན་རིགས་ལ་གཞུང་འབྲེལ་དྲི་རྩད་ཀྱི་ཡི་གེ་འདི་བཏང་བ་ཡིན། ད་ལྟ་བར་དུ་ལན་འབྱོར་མ་སོང་ཅེས་འགྲེལ་བརྗོད་གནང་གི་འདུག་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལམ་གྱིས་ཁ་སང་གནས་ཚུལ་སྤེལ་བའི་ནང་། ལྷ་སའི་ཇོ་ཁང་ལ་ཉེ་ཆར་བྱུང་བའི་མེ་སྐྱོན་དེ་བཞིན་མེར་སྲེག་བཏང་བའི་དོན་རྐྱེན་མིན་པ་དང་། རྩ་ཆེའི་ཇོ་བོ་རིན་པོ་ཆེའི་སྣང་བརྙན་ལ་མེའི་གནོད་འཚེ་མ་བྱུང་བར་རང་སོར་བཞུགས་ཡོད་པ་བརྗོད་པ་ཐོག་མ་དེ་ཡིན་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་ཚན་རིག་དང་རིག་གཞུང་ལྷན་ཁང་གི་དྲི་རྩད་ལ། རྒྱ་ནག་གིས་ལན་མ་ཕུལ་བར་འགོར་འགྱངས་བྱུང་བ་དེ་ནི། དེང་སང་རྒྱ་ནག་ནང་དཔྱིད་གསར་དུས་ཆེན་གྱི་གུང་གསེང་འཁེལ་བའི་རྐྱེན་གྱིས་ཡིན་སྲིད་ན་ཡང་། ལན་གང་མགྱོགས་བྱེད་པའི་རེ་བ་ཡོད་ཅེས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་ཚན་རིག་དང་རིག་གཞུང་ལྷན་ཁང་གི་ཨེ་ཤ་ཡ་ཚན་པའི་འགན་འཛིན་ཇིང་སེང་གིས་འགྲེལ་བརྗོད་གནང་གི་འདུག། ཁོང་གིས་གསུངས་ན། ལྷན་ཁང་དེའི་འོག་རྒྱལ་ཁབ་འདྲ་མིན་གྱི་འཛམ་གླིང་གནའ་ཤུལ་གྲགས་ཅན་གྱི་དངོས་རྫས་སྲུང་སྐྱོབ་ཚོགས་ཆུང་ཞིག་ཡོད་པ་དེས། རྒྱ་ནག་ནས་ལན་འབྱོར་མཚམས་ཇོ་ཁང་ལ་མེ་སྐྱོན་ཚབས་ཆེ་ཆུང་ཇི་ཙམ་བྱུང་ཡོད་མེད་རྟོག་ཞིབ་དང་འབྲེལ། ཉམས་གསོ་ཇི་ཙམ་ཞུ་དགོས་མིན་གཟིགས་རྒྱུ་ཡིན་པའི་སྐོར་གསུངས་ཀྱིས། དེ་ཡང་ཅིང་སེང་གིས། Because we have this, also the Intergovernmental World Heritage Committee. This committee will examine the state of conservation of the site. So in that case, the committee, because this year the committee will be taking place in June, July, so we will examine the case. འཛམ་གླིང་གི་གནའ་ཤུལ་གྲགས་ཅན་གྱི་དངོས་རྫས་སྲུང་སྐྱོབ་ཚོགས་ཆུང་གི་འཆར་ཅན་ལོ་འཁོར་ཚོགས་འདུ་རིང་མིན་ཕྱི་ཟླ་6་པ་7་པའི་ནང་གནང་རྒྱུ་ཡིན་པ་དེའི་སར། འབྲེལ་ཡོད་འགན་འཁུར་བཞེས་མཁན་མི་སྣའི་དབར་གོ་བསྡུར་གནང་སྟེ། ཉམས་གསོ་གཞི་རྒྱ་ཆེ་ཆུང་ཇི་ཙམ་ཞུ་དགོས་མིན་ཐད་ཐག་གཅོད་གནང་གི་རེད་ཅེས་འགྲེལ་བརྗོད་གནང་བྱུང་། མི་ལོ་1300་ལྷག་གི་གོང་བཞེངས་སྐྲུན་ཞུས་པའི་ལྷ་སའི་ཇོ་ཁང་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྷན་ཁང་གིས་འཛམ་གླིང་གི་གནའ་ཤུལ་དངོས་རྫས་གྲས་སུ་འཇོག་གནང་ཡོད་པ་དང་། ཇོ་ཁང་ནི་ནང་པ་སངས་རྒྱས་པའི་སྟོན་པའི་སྐུ་ཇོ་བོ་ཤཱཀྱ་མུ་ནེའི་བཞུགས་གནས་བོད་ཀྱི་ནང་པའི་རྩ་ཆེའི་གཙུག་ལག་ཁང་ཞིག་ཡིན་པ་ལྟར། སྐུ་ཞབས་ཅིང་སེང་ནས་ཀྱང་། ཇོ་ཁང་ནི་ཡོ་རོབ་ནང་གི་ཆོས་ལུགས་གཞན་པའི་རྩ་ཆེའི་ལྷ་ཁང་དང་གཅིག་མཚུངས་ཡིན་སྟབས། མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ལྷན་ཁང་ནས་ཇོ་ཁང་ཉམས་གསོའི་ཐད་ཐུགས་འགན་བཞེས་རྒྱུ་ཡིན་ཞེས་གསུངས་ཀྱི་འདུག། It's one of the religious sites, as many other temples around, like monasteries or in Europe. So it's the site of, in our jargon, under the World Heritage Convention, called a site of outstanding universal value. So this is really a unique site, and surely we really want to ensure its better protection and management. མཉམ་འབྲེལ་རྒྱལ་ཚོགས་ཀྱི་འཛམ་གླིང་སྤྱི་ལ་རིན་ཐང་ཧ་ཅང་ཆེ་བའི་དངོས་རྫས་དང་ཁང་ཁུངས་ཀྱི་གྲས་སུ་ཡིན་པས། ལྷ་སའི་ཇོ་ཁང་དེ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་འཛམ་གླིང་གི་གནའ་ཤུལ་གྲགས་ཆེ་ཞིག་ལ་ངོས་འཛིན་ཞུ་གི་ཡོད། དེ་དག་སྲུང་སྐྱོབ་བདག་གཉེར་ཡག་པོ་བྱ་རྒྱུའི་འགན་འཁུར་ཆ་ཚང་ང་ཚོའི་ལྷན་ཁང་གིས་ལེན་རྒྱུ་ཡིན་ཞེས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྷན་ཁང་གི་ཨེ་ཤ་ཡ་ཚན་པའི་འགན་འཛིན་སྐུ་ཞབས་ཇིང་སེང་གིས་འགྲེལ་བརྗོད་གནང་གི་འདུག། གོང་དུ་གསན་པའི་གསར་འགྱུར་དང་འབྲེལ་བའི་ལེ་ཚན་དེ་བཅར་འདྲི་ཕྱོགས་སྒྲིག་ཞུ་མཁན་བདེ་ལྡན་སྒྲོལ་མ་ཡིན། བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་ནང་ཕྱི་ཟླ་3་པའི་ཚེས་12་ཏེ་བོད་ཀྱི་བུད་མེད་ཀྱི་སྒེར་ལངས་ཀྱི་ཉིན་མོ་གནད་འགག་ཆེན་པོ་ག་འདྲ་ཡིན་མེད་སྐོར་ངོ་སྤྲོད་གནང་བ་ཞིག་དབྱངས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། གསན་རྣམ་ཚོ་སྐུ་ཁམས་བཟང་། ད་ལྟ་ནི་བུད་མེད་དང་སྤྱི་ཚོགས་གནད་དོན་ཞེས་པའི་ལེ་ཚན་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་དེ་ཡིན། ལེ་ཚན་གཙོ་སྐྱོང་ཞུ་མཁན་གུས་མོ་དབྱངས་སྒྲོན་ཡིན། 3་པའི་12་འདི་ང་ཚོའི་བུད་མེད་དཔའ་མོ་མང་པོ་ཅིག་བཙོན་ཁང་ནང་ལ་ཕེབས། ཨ་ནི་མང་པོ་བཙོན་ཁང་ནང་ལ་གཤགས་ཉེས་རྡུང་བཟེད། ཕྱི་ལོ་1959་ལོའི་ཕྱི་ཟླ་3་པའི་ཚེས་12་ཉིན་བོད་རྒྱལ་ས་ལྷ་སར་ཡོད་པའི་ཆོལ་གསུམ་བུད་མེད་ཡོངས་ནས་རྒྱ་ནག་གཞུང་གི་དྲག་པོའི་དམག་དཔུང་ལ་འགོག་རྒོལ་གྱིས་རང་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པར་བློས་གཏོང་གིས་བོད་ཀྱི་ལོ་རྒྱུས་ཐོག་བུད་མེད་ཚོས་མཛད་རྗེས་ཆེན་པོ་བཞག་གནང་བའི་དུས་དྲན་གྱི་ཉིན་མོ་དེ་ཡིན་པ་རེད། ཉི་མ་འདི་ནི་བོད་ཀྱི་བུད་མེད་ཞིག་ཡིན་པའི་ངོས་ནས་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ཏུ་ངོས་འཛིན་གནང་གི་ཡོད་ལུགས་བཞུགས་སྒར་རྡ་རམ་ས་ལར་བརྟན་བཞུགས་གནང་མཁན་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཟུར་པ་དང་བཙན་བྱོལ་ནང་བུད་མེད་ལྷན་ཚོགས་ཐོག་མར་སླར་གསོ་གནང་བའི་སྐབས་བུད་མེད་ཀྱི་ཚོགས་གཙོ། དེ་བཞིན་བཙུན་མའི་ལས་འཆར་གྱི་འགན་འཛིན་ལྕམ་རིན་ཆེན་མཁའ་འགྲོ་ལགས་ཀྱིས་ངོ་སྤྲོད་གནང་དོན། ད་ལྷན་རྒྱས་ཚོས་ང་ཡ་རེ་བ་གནང་། ད་ག་ནང་བཞིན་ཡང་གཅིག་བཤད་ཡ་རེ་ཅིག་ཡོད་རེད། དགོངས་བྱས་ཐུགས་ཁག་གནང་ཙང་ཡིན་དང་ཡིན། ང་རའི་དྲན་པ་གང་ཡོང་ཡོང་ཞུས་ཆོག་པ་ཅིག 3་པའི་12་འདི་དངོས་གནས་དྲང་གནས་བུད་མེད་ཚང་མ་ལོག་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། དེ་ལ་ཡ་བུད་མེད་སྒེར་ལངས་ཀྱི་ཉིན་མོ་ཟེར་བྱས་ནས་བརྩི་གི་ཡོད་རེད། དེ་བརྩི་དགོས་ཡ་རྒྱུ་མཚན་དེ་ནི་བོད་ནང་ལ་ཡ་1959་ལོ་ལ་3་པའི་ཚེས་པ་12་ལ་ཨ་ནི་ལྷ་ས་ལ་ཡ་ཨ་ནི་ང་ཚོའི་བུད་མེད་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་བྱས་ནས་བོད་དུ་དངོས་གནས་རང་སྲོག་བློས་བཏང་གི་ཐོག་ནས་ངོ་རྒོལ་བྱས། བོད་མི་ཚོ་ལ་ད་ག་རེ་ཁྱེད་རང་ཚོ་དོ་བར་བསྡད་དགོས་ཡ་ཡོད་མ་རེད། མར་རྒྱ་ནག་ལོག་རྒྱུགས་ཟེར་ཡ་སོ་རབ་དེ་འདྲས་རྐྱེན་པས་ང་ཚོའི་བུད་མེད་དཔའ་མོ་མང་པོ་ཅིག་བཙོན་ཁང་ནང་ལ་ཕེབས། ཨ་ནི་མང་པོ་བཙོན་ཁང་ནང་ལ་གཤགས་ཉེས་རྡུང་བཟེད། ཨ་ནི་དཔའ་མོ་ཀུན་བཟང་ལགས་ཆ་བཞག་པ་ནི་ཡར་ཐེབས་དུས་ཙམ་པ་དངོས་གནས་དྲང་གནས་ཧྲ་ཏག་ཏག་བྱས་ནས་མར་ཐོན་གནང་དུས་ཙམ་པ་དབུ་ལ་དབུ་སྐྲ་མེད་པ། ཨ་ནི་ན་བཟའ་ཅིག་དང་དཔེ་ལྷན་པས་ཁེངས་བྱས་སོ་སོའི་ནང་མི་ཚོས་ངོ་མ་མཁྱེན་པ་དེ་འདྲས་ཆགས་གནང་ཤག་ཟེར་ཡག་གི་ལོ་རྒྱུས་སྐྱོ་པོ་དེ་འདྲས་ང་ཚོས་གོ་མྱོང་། བྱས་ཙང་ད་རྡོག་རྡོག་རེ་བ་ཞུས་པ་ཡིན་ན་འོ་འདི་དང་འདི་འདྲ་བའི་ད་དཔའ་མོ་མང་པོ་ཅིག་གི་སྐུ་ལས་བསྐྱོན་བྱས་ནས་བུད་མེད་སྒེར་ལངས་འདི་ཡ་ཅིག་བུད་མེད་སྒེར་ལངས་ཞུས་པ་མ་གཏོགས་གང་ཅི་རྒྱལ་ཁབ་དང་མི་མང་གི་དོན་དག་ལ་འདུག་སེ་ལངས་བྱས་དེ་འདྲས་སོང་ཙང་བུད་མེད་སྒེར་ལངས་ཉིན་མོ་འདི་ང་ཚོས་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ཡང་ཁོང་གིས་བུད་མེད་སྒེར་ལངས་ཀྱི་ཉིན་མོ་དེ་འགོ་འཛུགས་གནང་བ་ནས་ད་བར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ནས་གཙོ་ཁྲིད་གནང་སྟེ་ འཛམ་གླིང་ས་ཕྱོགས་གང་སར་ཡོད་པའི་བོད་ཀྱི་བུད་མེད་ཚོས་དེ་ཉིན་གལ་ཆེའི་རང་བཞིན་གྱི་ཐོག་ནས་མུ་མཐུད་སྲུང་བརྩི་ཞུ་དང་ཞུ་མུས་ཡིན་པ་རེད་ཅེས་གསུངས་བྱུང་། ཨོ་ཡིན་ད་ཡིན། དེ་ལྟ་བོད་དུ་མུ་མཐུད་ནས་ག་ས་ག་ལ་དཔེར་ན་ང་རང་ཆ་བཞག་པ་ཡིན་ན་སྔས་མ་ངའི་བུད་མེད་ལྷན་ཚོགས་ནང་ལོ་9་ཙམ་ཅིག་ཞབས་ཕྱི་ཞུ་ཡག་གི་གོ་སྐབས་རག་བྱས་དུས་ཞུས་པ་ཡིན། དེའི་སྐབས་ཆ་བཞག་པ་ཡིན་ན་ས་གནས་ག་ས་ག་ལ་ཡ་བུད་མེད་སྒེར་ལངས་ཉིན་མོ་དེ་ལྟར་སྲུང་བརྩི་མ་ཞུ་མཁན་ས་གནས་གཅིག་ཡོད་མ་རེད། ཉུང་ཉུང་བྱས་ནས་འདང་མ་འདང་དེ་འདྲ་རེད་པ། ཡིན་པ་ཡིན་ན་ནི་སོ་སོ་སོའི་ག་ལ་གང་འཚམ་བྱས་ནས་མ་གཏོགས་རེད་མ་གཏོགས་གཞན་ཚོགས་མི་མང་པོ་ཡོད་པ་དང་ས་གནས་ཆེ་ཁག་དེ་ཚོ་དོན་དོ་དཔེ་ད་ཧ་ལས་པའི་གྲ་རྒྱས་པོ་བྱས་ནས་སྲུང་བརྩི་ཞུ་བའི་ལུགས་སྲོལ་ཅིག་ཡོད། ཡིན་ན་ཡང་ན་ནིང་ཕྱི་ལོ་2017་ལོར་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་གལ་འགངས་ཆེ་བའི་བུད་མེད་ཀྱི་སྒེར་ལངས་ཉིན་མོ་དེ་བུད་མེད་ནུས་སྟོབས་གོང་འཕེལ་གྱི་འཕེལ་རིམ་ནས་བུད་མེད་ཀྱི་ཉིན་མོ་ཞེས་གཞུང་འབྲེལ་སྲུང་བརྩི་ཞུ་རྒྱུའི་ཐག་གཅོད་གནང་བ་དེའི་ཐད་ལྕང་བུ་རིན་ཆེན་མཁའ་འགྲོ་ལགས་ཀྱིས་དགོངས་ཚུལ་གསལ་སྟོན་གནང་ཡ་ལ། ལགས་འོང་། ད་དེ་ང་ཚོས་འདུག་སེ་བྱས་ནས་བཀའ་འདྲི་གནང་ཙང་ངས་དེ་ལྗགས་ལན་ཞུ་ཡ་གཅིག་ལ་ཡང་དེ་གསན་མཁན་རྣམ་པ་ཚང་མ་ལོག་གིས་གསན་འཇོག་མ་ནོར་བ་གནང་རོགས་གནང་ཞུ་འབོད་སྐུལ་ཞུ་ཡ་གཅིག་ལ། ང་རའི་བསམ་ཚུལ་ཞུས་པ་ཡིན་ན་དེ་བུད་མེད་སྒེར་ལངས་ཉིན་མོ་དེ་སྒེར་ལངས་རང་ལ་བཞག་གནང་པ་ཡིན་ན་ཡག་པོ་བྱུང་ཤག་རེད་བསམ་བྱུང་། བུད་མེད་ཀྱི་ཉིན་མོ་ཟེར་ཡ་དེ་འཛམ་བུ་གླིང་ལ་ག་པར་ཡིན་ནའི་བུད་མེད་ཉིན་མོ་ཟེར་ཡ་ཡོད་རེད། མི་བཀའ་ཤག་ནས་དགོངས་པ་ཆེ་བཞེས་ཀྱི་ཐོག་ནས་བུད་མེད་ཀྱི་ཉིན་མོ་གཅིག་དགོས་ཀྱི་འདུག་ཟེར་འདུག་སེ་དགོངས་པ་བཞེས་པ་ཙམ་གྱིས་ཡག་པོ་ཞེ་དྲག་རེད། དེ་ཡང་གཅིག་ང་རའི་བསམ་ཚུལ་ཞུས་པ་ཡིན་ན་བུད་མེད་ཀྱི་ཉིན་མོ་ཟེར་ནས་གཞན་དག་ཅིག་ལ་ཡང་བུད་མེད་ཉིན་མོ་གནང་དེ་ཡིན་ན་དངོས་གནས་དྲང་གནས་སྙིང་ཐག་པ་ནས་དགའ་བསུ་ཞུ་ཡ་རེད། བྱས་ཙང་དེ་འདྲ་སོང་ཙང་ད་ལྟའི་བུད་མེད་སྒེར་ལངས་ཀྱི་ཉིན་མོ་དེ་སྒེར་ལངས་རང་ལ་བཞག་གནང་པ་ཡིན་ན་གང་ཞིག་འདི་བུད་མེད་ཁ་ཤས་ཅིག་གི་འདོད་ཚུལ་བཏོན་པ་དང་དེ་འདྲ་གང་ཡང་མ་རེད། རྒྱལ་རབས་ལོ་རྒྱུས་དང་ཨ་ནི་དངོས་གནས་དྲང་གནས་རྒྱལ་ཁབ་ཅིག་གི་རྩ་དོན་དང་འབྲེལ་བ་ཡོད་པ་དེ་སོང་ཙང་དེ་ང་རའི་ངོས་ནས་བྱས་པ་ནི་དེ་བུད་མེད་ཀྱི་ཉི་མ་ལས་ལྷག་ག་འདུག་བསམ་བསམ་རེད་ཅིག་འོ་དེ་འདྲ་རེད་བསམ་གྱི་འདུག་ལགས་འོང་ཡང་འདྲི་ལགས། དེ་ནང་བཞིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་3་པའི་ཚེས་པ་12་བུད་མེད་སྒེར་ལངས་ཀྱི་ཉི་མ་དེ་ནི་བུད་མེད་ཞིག་ཡིན་པའི་ངོས་ནས་ཧ་ཅང་གི་གལ་འགངས་ཆེན་པོ་ཞིག་བརྩི་བཞིན་ཡོད་ཅེས་གསུངས་བྱུང་། ངས་ཡ་དེ་ཡ་3་པའི་12་དེ་ད་ང་རང་ཚོ་བོད་ཀྱི་བུད་མེད་ཡོངས་ལ་ཨ་ནི་དེ་ཉི་མ་དེ་གལ་ཆེན་པོ་ཞེ་པོ་ཅིག་ཡོད་ཞུ་གི་ཡོད། དེ་ག་འདྲས་ཞུ་གི་ཡོད་རེད་ཞུས་པ་ཡིན་ན་1959་ནང་ལ་ང་རང་ཚོ་བོད་ཨ་ནི་རྒྱ་དམར་པོས་དེ་གཏོར་བཤིག་བཏང་པའི་སྐབས་དེ་ལ་ང་ཚོའི་བུད་མེད་དཔའ་མོ་མང་པོ་ཞེ་པོ་ཅིག་གིས་རྒྱ་དམར་པོ་དང་ཁ་གཏད་བཅག་བྱས་ནས་ཁོ་རང་ཚོ་རང་གི་ཨ་ནི་ད་སོ་སོའི་གི་རྒྱལ་ཁབ་དང་མི་རིགས་ཆེད་དུ་ཨ་ནི་སྲོག་བཏང་བྱས་བུད་མེད་སྟོང་ཕྲག་ངོ་རྒོལ་བྱས་བྱས་ནས་མང་པོ་ཅིག་གིས་སོ་སོའི་སྲོག་བློས་བཏང་བ་རེད་བ། ད་དེ་ནས་བཟུང་སྟེ་ད་ང་ཚོ་ད་ལྟ་1959་ནས་ད་ལྟ་ང་ཚོ་2018་ནང་ལ་སླེབས་བསྡད་ཡོད་རེད། ང་རང་ཚོ་བོད་མི་དེ་སྐྱབས་བཅོལ་ནང་ལ་སླེབས་པ་ནས་བྱས་ནས་ཨ་ནི་1984་ལ་ཨ་ནི་སླར་དུ་སྐྱབས་བཅོལ་ནང་ལ་ང་ཚོ་བུད་མེད་སླར་གསོ་ཞུས་པ་རེད། དེ་ནས་བྱས་ཕྱིན་ད་ད་ལྟ་བར་དུ་ང་ཚོའི་གི་སྐྱབས་བཅོལ་ནང་ལ་ཡོད་པའི་གི་བུད་མེད་དེ་གའི་གི་སྒྲིག་འཛུགས་འདི་ང་རང་ཚོའི་དང་པོ་དམིགས་ཡུལ་ཡོད་པ་ནང་བཞིན་གྱི་ཨ་ནི་སྒྲིག་འཛུགས་དེ་དང་པོ་ཞེ་པོ་ཅིག་བྱས་གལ་ཆེན་པོ་བརྩིས་བྱས་ཏེ་ལོ་ལྟར་དྲན་གསོ་དང་མ་སོང་བྱས་བྱས་ཀྱི་ནང་བུད་མེད་ཀྱི་སྒེར་ལངས་བྱས་བྱས་ནས་ང་ཚོའི་གི་ལས་འགུལ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་ནས་ས་གནས་ཚང་མའི་ནང་ལ་ལས་འགུལ་དེ་སྤེལ་བསྡད་ཀྱི་ཡོད་རེད་ཞུ་གི་ཡོད། ཡང་སྒྲོལ་མ་དབྱངས་ཅན་ལགས་ཀྱིས་ན་ནིང་ཕྱི་ལོ་2017་ལོའི་སྤྱི་ཟླ་2་པའི་ནང་བཀའ་ཤག་གིས་བུད་མེད་སྒེར་ལངས་ཀྱི་ཉིན་མོ་དེར་བུད་མེད་ཀྱི་ཉིན་མོ་ཞེས་གཞུང་འབྲེལ་གྱི་ཐོག་ནས་སྲུང་བརྩི་ཞུ་རྒྱུའི་ཐག་གཅོད་དེའི་ཐད་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་ངོས་ལེན་ཞུ་ཐབས་རྩ་བ་ནས་མེད་པ་རེད་ཅེས་གསལ་སྟོན་གནང་བྱུང་། ད་2017་དེ་ནི་ཕྱི་ཟླ་2་པའི་ཚེས་21、22、23་ཉི་མ་གསུམ་གྱི་རིང་ལ་ཨ་ནི་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ཨ་ནི་དཔལ་ལྡན་སྲིད་སྐྱོང་ནས་ཚོགས་འདུ་གལ་ཆེན་པོ་ཞེ་པོ་ཅིག་དེ་རྡ་རམ་ས་ལ་བསྐོང་གནང་བ་རེད། ད་འདིའི་སྐབས་དེ་ལ་གནས་ཚུལ་བཟང་པོ་ཅིག་མར་ཞུ་ཡ་ཡོད་ཟེར་བཀའ་གནང་བ་རེད། བཟང་པོ་དེ་ག་རེ་རེད་ཞུས་པ་ཡིན་ན་ད་2017་ནས་བྱས་བྱས་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒེར་ལངས་ཉིན་མོ་དེ་ལ་ཨ་ནི་བོད་ཀྱི་བུད་མེད་ཀྱི་ཉིན་མོ་ཞེས་བྱས་ནས་སྲིད་བྱུས་གཏན་ལ་ཕབ་པ་ཡིན། འདི་ལག་ལེན་བསྟར་དགོས་རེད་འདི་བཀའ་གནང་བ་རེད། འདི་བྱེད་དུས་ལམ་སང་ད་ལྟ་ང་ཚོ་གིས་ལན་རྒྱག་ཐུབ་ཀྱི་མ་རེད། དེ་ཡིན་ནའི་བསམ་བློ་གཅིག་བཏང་དུས་བུད་མེད་ཀྱི་ནུས་སྟོབས་སྤེལ་ཡ་དང་ཨ་ནི་ད་ལྟ་བོད་ཀྱི་བུད་མེད་ཀྱི་ཨ་ནི་སྒེར་ལངས་ཀྱི་ལས་འགུལ་འདི་བོད་དེ་གཉིས་ཁག་ཁག་ཆགས་བསྡད་ཡོད་རེད་བ། དེའི་སྐབས་དེ་ལ་ང་ཚོ་བུད་མེད་ལྷན་ཚོགས་ཀྱི་ངོས་ནས་བོད་ཀྱི་རྩ་བ་ཉིད་ནས་ང་ཚོས་དེ་ཁས་ལེན་ཞུ་ཐུབ་ས་མ་རེད་ཡ་སྙན་ཞུ་བརྒྱབ་ཡོད་རེད། འཆར་ལ་ཉེ་བའི་བོད་ཀྱི་བུད་མེད་སྒེར་ལངས་ཀྱི་ཉིན་མོ་དེ་གོང་རིམ་ནས་ཐག་གཅོད་ཇི་ལྟར་གནང་མིན་ལ་མ་ལྟོས་པར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་ཉིན་མོ་དེ་ནི་བུད་མེད་སྒེར་ལངས་ཀྱི་ཉིན་མོ་རང་དུ་སྲུང་བརྩི་ཞུ་རྒྱུ་ཡིན་ཞེས་ཐུགས་ཐག་ཆོད་པོའི་ཐོག་ནས་དེ་ལྟར་གསལ་སྟོན་གནང་བྱུང་། ད་ནི་2017་གྱི་ཕྱི་ཟླ་2་པ་ནས་ད་ལྟ་དེ་བུད་མེད་ཀྱི་ཉིན་མོ་སྲུང་ཡག་གི་ བཀའ་མོལ་བྱུང་བ་རེད། དེའི་སྐབས་དེ་ལ་ད་གཞུང་འབྲེལ་གྱི་མཛད་སྒོ་གནང་བ་རེད། དེ་དང་ཆབས་ཅིག་ཏུ་ཨ་ནི་ང་ཚོའི་གི་བུད་མེད་ཀྱི་སྒེར་ལངས་དེ་མུ་མཐུད་ནས་དེའི་སྐབས་དེ་ཞུས་ཡོད་རེད། ད་ད་ལྟ་ཞུས་པ་ཡིན་ན་དེའི་བར་དེ་ལ་ད་2017ནང་ལ་ང་ཚོ་ཡར་མར་བཀའ་ཤག་ལ་སྙན་ཞུ་མང་པོ་ཕུལ་བ་རེད། དེ་གྲོས་ཚོགས་ནང་ལ་གླེང་སློང་ཤུགས་ཆེན་པོ་ཞེ་དྲག་བྱུང་བ་རེད། ཡིན་ནའི་ད་དངོས་གནས་བྱས་ན་བཀའ་ཤག་གིས་ད་ད་ལྟའི་དེ་ཞིག་གི་མ་ཡོད་རེད་ཅེས་བཏང་བྱས་བྱས་ནས་ང་ཚོས་ཡར་འབོད་སྐུལ་ཞུས་པའི་དུས་ཚོད་ལ་གསན་དགོས་ཡ་རེད་ཅེས་ཆགས་པ་རེད། དེ་ད་ལྟ་བཀའ་ལན་ག་ཡེ་ཅིག་ཡོད་མ་རེད་བ། དེ་དུས་བུད་མེད་ལྷན་ཚོགས་ཀྱི་ངོས་ནས་ང་ཚོ་དབུས་ནས་འགོ་ཁྲིད་ཀྱི་ཐོག་ནས་ཨ་ནི་ས་གནས་ཁག་མང་པོ་ཞེ་པོ་ཅིག་ཡོད་རེད། དེ་རྗེས་ཚང་མའི་བུད་མེད་ཀྱི་བསམ་ཚུལ་ལ་བཀའ་ཤག་གིས་འགྱུར་བ་བཏང་གནང་བ་དེ་ཨ་ནི་རྩ་བ་ནས་འགྲིག་གི་མི་འདུག་ཟེར་ཡ་སྙན་ཞུ་མང་པོ་ཞིག་ཕུལ་ཡོད་རེད། བཀའ་ཤག་དང་ཨ་ནི་ད་གྲོས་ཚོགས་ནང་ལ་ཡང་སྐྱབས་འཇུག་ཞུས་ཡོད་རེད། ཨ་ནི་གྲོས་ཚོགས་ནང་ལ་གླེང་སློང་ཤུགས་ཆེན་པོ་ཞེ་དྲག་བྱུང་ཡོད་རེད། ཁྱེད་རང་ཚོ་མཁྱེན་གྱི་ཡོད་རེད། ད་ད་ལྟ་སྲིད་དུས་འགྱུར་བ་རྩ་ནས་ཟ་ཁང་དེ་འདྲའི་གང་ཡང་བྱུང་མེད་དུས། ང་ཚོའི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་ངོས་ནས་དབུས་ས་གཉིས་ཀ་གི་ཐོག་ནས་སྔར་ལས་ལྷག་པ་མ་བྱུང་ནས་སྔར་ལས་ཆེ་བ་དེ་ང་ཚོའི་ལས་འགུལ་དེ་རྩ་བ་ནས་ཡོང་གི་མ་རེད་ཞུ་གི་ཡོད། སྔར་རྒྱུན་ནང་བཞིན་གྱི་ལས་འགུལ་ས་གནས་སོ་སོའི་གི་སྤེལ་བསྡད་ཀྱི་རེད། ད་ང་རང་ཚོ་བོད་པའི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་ནང་ལ་ཡོད་མེད་མེད་མེད་བོད་པའི་བུད་མེད་ཅིག་ཡིན་པའི་གི་ཐོག་ནས་ང་ཚོའི་གི་ལས་འགུལ་དེ་འགྲིག་ན་འགྲིག་པ་ཅིག་དང་མ་འགྲིག་ན་མ་འགྲིག་པའི་གི་དེ་ལ་ཞེས་མི་མང་གི་ནང་ནས་ཡིན་ནའི་ད་སུ་དང་སུ་ཡིན་ནའི་ཞེས་བསམ་དགོས་བྱས་ནས་རྒྱབ་སྐྱོར་ཡོད་ན་ཡོད་པ་དང་དགའ་ས་ཡོད་ན་ཡོད་པའི་གི་དེ་འདྲའི་གསལ་པོ་རེ་ཅིག་མ་ཞིག་ནང་ལ་ཕེབས་ཐུབ་པ་ཡིན་ན་ཨ་ནི་འདིའི་གི་ང་ཚོ་ཕྱག་ལས་གནང་སྟངས་གསལ་པོ་རེ་ཅིག་ཆགས་འགྲོ་གི་རེད། ལས་སླ་པོ་ཆགས་ཀྱི་རེད་བསམ་གྱི་རེད་བ། ད་ནི་ང་ཚོ་བུད་མེད་ལྷན་ཚོགས་ཀྱི་ངོས་ནས་འགྱུར་བ་གཏོང་ནས་བཏང་ཡ་ཡོད་མ་རེད་ཟེར་ནས་འདི་ད་ག་དུས་ཡིན་ནའི་ད་ག་དུས་ག་དུས་ཞུས་བསྡད་རེད་བ། མདོར་ན། ཕྱི་ལོ་1959ལོའི་སྤྱི་ཟླ་3པའི་ཚེས་12ཉིན་རྒྱ་ནག་གཞུང་གི་མཚོན་ཆའི་འོག་ཚེ་སྲོག་གི་འགྲོ་གྲོན་བཏང་བ་དང་དཀའ་སྡུག་གི་ངལ་བ་དང་དུ་བླངས་པའི་བོད་ཀྱི་བུད་མེད་ཚོའི་བསུབ་ཐབས་མེད་པའི་རླབས་ཆེན་གྱི་མཛད་རྗེས་ལ་ད་ལྟའི་མི་རབས་དེའི་བུད་མེད་ཚོས་རྒྱུན་སྐྱོང་གནང་བཞིན་ཡོད་པ་བཅས་ཐེངས་འདིའི་བུད་མེད་ཀྱི་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་དབྱངས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་བདུན་ཕྲག་རྗེས་མའི་དུས་ཚོད་འདིའི་ཐོག་ང་ཚོ་བསྐྱར་དུ་མཇལ་ཡོང་། ལྷོ་ཨེ་ཤི་ཡའི་ལེ་ཚན་ནང་བལ་ཡུལ་ནང་དམར་ཤོག་སྤྱི་མཐུན་ཚོགས་པ་གཉིས་ཟླ་སྒྲིལ་གཏོང་རྒྱུར་གྲོས་མཐུན་བྱུང་ཡོད་པ་སོགས་ཀྱི་སྐོར་ལས་རིམ་གཙོ་སྐྱོང་བ་བློ་བཟང་ཡེ་ཤེས་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གསན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་15ཉིན་བལ་ཡུལ་གྱི་མར་ཁེ་སི་ལེ་ནི་ནིས་དམར་ཤོག་ཚོགས་པའི་འགོ་ཁྲིད་ཀེ་པི་ཤར་མ་ཨོ་ལི་ཡིས་རྒྱལ་ཁབ་ཀྱི་སྲིད་བློན་41པའི་དམ་འབུལ་ཞུས་ཡོད་པ་རེད། म केपी शर्मा ओली मुलुक र जनताप्रति पूर्ण वफादार སྲིད་བློན་ཨོ་ལི་ཡིས་འགོ་ཁྲིད་པའི་མར་ཁེ་སི་ལེ་ནི་ནིས་དམར་ཤོག་ཚོགས་པ་དང་། པུཤ་པ་ཀ་མལ་དཱ་ཧལ་གྱིས་འགོ་ཁྲིད་པའི་མའོ་དམར་ཤོག་ཚོགས་པ་གཉིས་ཀྱི་མནའ་འབྲེལ་ལ་སྔར་ལོའི་ལོ་མཇུག་ཕྱི་ཟླ་12པའི་ནང་གོ་སྒྲིག་ཞུས་པའི་དབུས་དང་མངའ་སྡེའི་འོས་བསྡུའི་ནང་འཐུས་མིའི་གདན་ཐོབ་400གང་ཅི་ཞིག་ཐོབ་ཡོད་པ་དང་། འོས་བསྡུ་ཆ་ཚང་གྲུབ་སྟེ་དུས་ཡུན་ཟླ་བ་2ཀྱི་རྗེས་གཞི་ནས་དམར་ཤོག་ཚོགས་པའི་འགོ་ཁྲིད་ཀེ་པི་ཤར་མ་ཨོ་ལི་ལ་ཡུལ་གྱི་སྲིད་བློན་གསར་པའི་འགན་འཁུར་བཞེས་ཐུབ་ཡོད་པ་རེད། དགུང་གྲངས་65ལ་ཕེབས་པའི་བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་ལ་དེ་སྔ་ཡང་ཕྱི་ལོ་2015ལོའི་ཕྱི་ཟླ་10པའི་ཚེས་11ནས་2016ལོའི་ཕྱི་ཟླ་8པའི་ཚེས་3གྱི་བར། དུས་ཡུན་ཐུང་ངུ་ཞིག་ལ་སྲིད་བློན་གནང་རྒྱུའི་གོ་སྐབས་བྱུང་ཡོད་པ་དང་། འོན་ཀྱང་སྐབས་དེར་རྒྱ་གར་དང་ས་འབྲེལ་བལ་ཡུལ་གྱི་ལྷོ་ཁུལ་མ་དེ་སིའི་མང་ཚོགས་ཀྱི་ངོ་རྒོལ་གྱི་དོན་རྐྱེན་གྱི་རྐྱེན་པས་ཁོང་སྲིད་དབང་ནས་དགོངས་པ་ཞུ་དགོས་བྱུང་ཡོད་པ་རེད། ཆབ་སྲིད་གནད་དོན་དཔྱད་ཞིབ་པས་གསུངས་ན། མར་ཁེ་སི་ལེ་ནི་ནིས་དམར་ཤོག་ཚོགས་པའི་འགོ་ཁྲིད་ཨོ་ལི་ཡིས། རྒྱལ་ནང་མང་ཚོགས་ཁྲོད་རྒྱུན་རིང་ནས་ཆབ་སྲིད་ཀྱི་གནས་སྟངས་བརྟན་པོ་ཞིག་འཛུགས་ཐུབ་ཀྱི་མེད་པའི་ཐད་བློ་འཚབ་ཡོད་པའི་གནད་དོན་དང་། ཡང་ཕྱོགས་གཞན་ཞིག་ཏུ་རྒྱ་གར་ངོས་ནས་མའོ་དམར་ཤོག་ཚོགས་པ་དང་ནེ་པ་ལི་ཀོང་གྷི་རེས་ཚོགས་པ་གཉིས་མཉམ་རུབ་ཡོང་རྒྱུར་ཤུགས་སྣོན་རྒྱག་བཞིན་པའི་གནད་དོན་དེ་གཉིས་ལ་དམིགས་ཏེ། ཁོང་ནས་མང་ཚོགས་ལ་དམར་ཤོག་ཚོགས་པ་ཟུང་འབྲེལ་གྱི་མནའ་འབྲེལ་ཚོགས་པར་འོས་ཤོག་གི་རྒྱབ་སྐྱོར་གནང་བ་ཡིན་ན། ཁོང་ནས་གཞུང་འཛིན་གནས་སྟངས་བརྟན་པོ་ཞིག་ཡོང་རྒྱུའི་ཁས་ལེན་ལ་མང་ཚོགས་ཀྱིས་མོས་མཐུན་རྒྱབ་སྐྱོར་ཤུགས་ཆེ་གནང་སྟེ། མདོ་དོན་བལ་ཡུལ་གྲོས་ཚོགས་ནང་འཐུས་མི་གདན་གྲངས་275ཡོད་པའི་ནང་ནས། དམར་པོའི་མནའ་འབྲེལ་སྲིད་དོན་ཚོགས་པ་གཉིས་ལ་འཐུས་མི་གདན་ཐོབ་174ཐོབ་སྟེ་མང་མོས་ཀྱི་རྒྱལ་ཁ་ཆེན་པོ་ཐོབ་ཡོད་པ་རེད། The Left Alliance secured 174 seats in the 275-member parliament in the historic provincial and parliamentary polls that many hope will bring much needed political stability to the Himalayan nation. ཆབ་སྲིད་གནད་དོན་དཔྱད་ཞིབ་པས་གསུངས་ན། སྲིད་བློན་ཨོ་ལི་ལ་ད་རིང་གྲོས་ཚོགས་གོང་འོག་གཉིས་དང་། གཞན་ཡང་མངའ་སྡེའི་གྲོས་ཚོགས་བཅས་ནང་གཞུང་འཛིན་གྱི་མང་མོས་ཐོབ་ཙམ་དུ་མ་ཟད། བལ་ཡུལ་གྱི་རྩ་ཁྲིམས་གསར་པའི་ནང་སྲིད་བློན་གང་ཞིག་འདེམས་བསྐོའི་རྗེས་ལས་འཁུར་ལོ་2མ་ཞུས་གོང་། དོ་བདག་སྲིད་བློན་དེ་ལས་ཁུངས་ནས་ཕྱིར་འཐེན་བྱ་རྒྱུར་ཡིད་ཆེས་མེད་པའི་གྲོས་འཆར་བཏོན་མི་ཆོག་པ་ཁྲིམས་གཞིར་གཏན་འབེབས་ཡོད་པར་སོང་། ཁོང་ལ་ཉུང་མཐར་ཡང་ལོ་2ཀྱི་རིང་གཞུང་འཛིན་སྐྱོང་རྒྱུའི་གོ་སྐབས་ཡོང་རྒྱུ་ཡིན་པ་གསུང་གི་ཡོད་པ་རེད། སྤྱི་ཚེས་19རེས་གཟའ་ཟླ་བའི་ཉིན་སྲིད་བློན་ཨོ་ལི་ཡིས་འགོ་ཁྲིད་པའི་མར་ཁེ་སི་ལེ་ནི་ནིས་དམར་ཤོག་ཚོགས་པ་དང་སྲིད་བློན་ཟུར་པ་པུཤ་པ་ཀ་མལ་དཱ་ཧལ་ཏེ་པྲ་ཆན་གྱིས་འགོ་ཁྲིད་པའི་མའོ་དམར་ཤོག་ཚོགས་པ་གཉིས་དམར་པོའི་སྲིད་དོན་ཚོགས་པ་གོང་བུ་གཅིག་ཏུ་སྒྲིལ་རྒྱུའི་ཐག་གཅོད་བྱུང་ཡོད་པ་དང་། གཞི་རྩ་ དམར་པོའི་སྲིད་དོན་ཚོགས་པ་གཉིས་གཅིག་ཏུ་ཟླ་སྒྲིལ་གཏོང་རྒྱུའི་གསལ་བསྒྲགས་དངོས་གཞི་དེའི་རྗེས་སུ་སྒྲིག་གཞི་གཏན་འབེབས་ཀྱི་རྗེས་སུ་ཡོང་གི་ཡོད་པ་གསུང་གི་ཡོད་པ་རེད། ཕྱི་ཚེས་21་རེས་གཟའ་ལྷག་པའི་ཉིན་ཀཏ་མན་ཌུ་པོ་སི་ཊི་སྟེ་ཀཏ་མན་ཌུའི་ཕོ་ཉ་ཞེས་པའི་གསར་ཤོག་གི་གནས་ཚུལ་སྤེལ་དོན་ལ་གཞིགས་ན། མའོ་དམར་ཤོག་ཚོགས་པའི་འགོ་ཁྲིད་པུཤ་པ་ཀ་མལ་དཱ་ཧལ་གྱིས་བྷ་རད་པུར་གྱི་གནམ་ཐང་དུ་གསར་འགོད་ལྷན་ཚོགས་ལ། སྤྱིར་དམར་ཤོག་ཚོགས་པ་གཉིས་ཟླ་སྒྲིལ་གྱི་ཐད་ལ་ཚོགས་ཆེན་སྐོང་ཚོགས་ཀྱི་ཐག་གཅོད་ཡོང་རྒྱུ་དང་། ཡིན་ནའི་ད་ལྟའི་ཆར་སྲིད་བློན་ཨོ་ལི་ནས་ལོ་ལྔའི་ལས་ཡུན་ཆ་ཚང་སྲིད་བློན་གནང་རྒྱུ་ཡིན་པ་བརྗོད་ཡོད་པ་རེད། འོན་ཀྱང་བལ་ཡུལ་གྱི་གསར་འགོད་པ་དང་གནད་དོན་དཔྱད་ཞིབ་པ་ཀ་མལ་དེ་བྷ་ཊ་ར་ཡིས། རྒྱལ་སྤྱིའི་The Diplomat་ཞེས་པའི་གསར་ཤོག་གི་ནང་དཔྱད་རྩོམ་ཞིག་གི་ནང་། ཆབ་སྲིད་ཚོགས་པའི་དཔོན་རིགས་ཚོའི་ནང་མོལ་གྲོས་བསྡུར་གྱི་ནང་། སྲིད་བློན་ཨོ་ལི་ཡིས་མའོ་དམར་ཤོག་ཚོགས་པའི་འགོ་ཁྲིད་པུཤ་པ་ཀ་མལ་དཱ་ཧལ་ཏེ་པྲ་ཆན་གྱི་མཉམ། སྲིད་བློན་གྱི་ལས་ཡུན་ཆ་བགོས་བྱས་ཏེ་ཨོ་ལི་ནས་ལོ་གསུམ་གྱི་རིང་གཞུང་འཛིན་སྐྱོང་རྒྱུ་དང་། དེའི་རྗེས་མའོ་དམར་ཤོག་ཚོགས་པའི་འགོ་ཁྲིད་དཱ་ཧལ་ཏེ་པྲ་ཆན་ནས་ལོ་གཉིས་ཀྱི་རིང་སྲིད་བློན་གནང་རྒྱུའི་ནང་མོལ་གོ་བསྡུར་བྱུང་བའི་གནས་ལུགས་གསུང་གི་ཡོད་པ་བཀོད་ཡོད་པ་རེད། ཁོང་གིས་བལ་ཡུལ་གྱི་དམར་ཤོག་ཚོགས་པ་བསྐྱར་དུ་སྐྱེ་བ་ལེན་པ་ཞེས་འགོ་བརྗོད་དུ་འཁོད་པའི་དཔྱད་རྩོམ་དེའི་ནང་། ཀེ་པི་ཤར་མ་ཨོ་ལི་ཡི་འབད་བརྩོན་དེ་རང་གི་ཕྱག་སྦྲེལ་མའོའི་འགོ་ཁྲིད་ལ་ཡིད་ཆེས་ཆེ་དྲགས་ནས་མ་ཡིན་པར། དེ་ལས་ལྡོག་སྟེ་ཁོ་པར་ཡིད་ཆེས་མ་ཐུབ་པའི་ངོས་ལེན་ནས་ཡོང་གི་ཡོད་པ་དང་། སྲིད་བློན་ཨོ་ལི་ལ་གལ་ཏེ་ཁོང་གིས་འགོ་ཁྲིད་པའི་མར་ཁེ་སི་ལེ་ནིན་ནིས་དམར་ཤོག་ཚོགས་པ་དང་། པྲ་ཆན་གྱིས་འགོ་ཁྲིད་པའི་མའོ་དམར་ཤོག་ཚོགས་པ་གཉིས་གཅིག་ཏུ་ཟླ་སྒྲིལ་མ་བཏང་བ་ཡིན་ན། དེ་སྔ་ཕྱི་ལོ་2015་ལོའི་གནད་དོན་ལྟར། མཐའ་མ་མའོའི་འགོ་ཁྲིད་པྲ་ཆན་གྱིས་མནའ་འབྲེལ་གཞུང་ནས་རྒྱབ་སྐྱོར་ཕྱིར་འཐེན་གྱིས་གང་ལྟར་དཀའ་ངལ་བཟོ་རྒྱུའི་བློ་དོགས་ཡོད་པ་དང་། པྲ་ཆན་དར་ཕྱི་ནང་གཉིས་ནས་ནེ་པ་ལི་ཀོང་རེས་ཚོགས་པ་དང་གཞན་ཡང་ལྷོ་ཁུལ་མ་དེ་སི་ཚོགས་པ་ཁག་ཅིག་གི་རྒྱབ་སྐྱོར་ཐོག་ནས་ཁོང་རང་ཉིད་སྲིད་བློན་བསྐོ་རྒྱུའི་ཐབས་ཇུས་བཏིང་གི་ཡོད་པའི་གཏམ་འཆལ་ཡོད་མེད་ཡིན་པ་བཀོད་ཡོད་པ་རེད། ཕྱི་ནང་གི་ཇུས་འགོད་གསུང་དུས་ཕྱིའི་གོ་དོན་དེ་རྒྱ་གར་གྱིས་ལྐོག་ཇུས་བཏིང་གི་ཡོད་པ་ཞིག་ལ་གོ་བ་དང་། གལ་ཏེ་རྒྱ་གར་གྱིས་པྲ་ཆན་དར་ལ་ནེ་པ་ལི་ཀོང་རེས་ཚོགས་པ་དང་གཞན་ཡང་ལྷོ་ཁུལ་མ་དེ་སི་སྲིད་དོན་ཚོགས་པ་ཁག་དང་མཉམ་རུབ་ཐོག་གཞུང་འཛིན་རྒྱུར་བསྐུལ་གྱི་ཡོད་པར་སྙམ་གྱི་ཡོད་ན། མའོ་དམར་ཤོག་ཚོགས་པ་ཆེ་བ་གཉིས་མཉམ་རུབ་ཐོག་བལ་ཡུལ་ནང་དམར་པོའི་སྲིད་དབང་བརྟན་པོ་ཞིག་འཛིན་དགོས་པའི་ཐད་ལ་ཕྱི་ནས་ཐབས་ཇུས་བཏིང་མཁན་དེ་རྒྱ་ནག་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད་པ་རེད། དེ་གའི་བལ་ཡུལ་གྱི་གསར་འགོད་པ་ཚེ་བརྟན་ལགས་ཀྱིས། མའོ་དམར་ཤོག་ཚོགས་པ་གཉིས་ཟླ་སྒྲིལ་ཐུབ་པ་ཡིན་ན། འདིས་རྒྱལ་ཁབ་ནང་གཞུང་འཛིན་གནས་སྟངས་བརྟན་པོ་ཞིག་ཡོང་རྒྱུར་རེ་བ་བྱེད་མཁན་ཤུགས་ཆེན་པོ་ཡོད་པ་དང་། ཡང་ཐེངས་འདིའི་གཞུང་འཛིན་དེ་ནི་རྩ་ཁྲིམས་གསར་པ་གཏན་འབེབས་ཀྱི་རྗེས་སུ། དབུས་གཞུང་ཙམ་མ་ཡིན་པར་མངའ་སྡེ་ཁག་བདུན་ལ་ཆ་བགོས་ཀྱི་རྗེས་སུ་མངའ་སྡེ་སོ་སོའི་ནང་གཞུང་གི་འཛིན་སྐྱོང་ཡོང་གི་ཡོད་པར་སོང་། མངའ་ཁུལ་ཡར་རྒྱས་ཀྱི་ཆེད་དུ་ཤུགས་སྣོན་གསར་པ་ཞིག་ཡོང་རྒྱུའི་རེ་བ་ཆེན་པོ་བྱེད་ཀྱི་ཡོད་པ་གསུང་གི་ཡོད་པ་རེད། དེ་ཡང་ཁོང་གིས། ད་ལྟའི་གི་ཆབ་སྲིད་རྩ་ཁྲིམས་གསར་པ་འདི་བསྒྱུར་བཅོས་བཏང་བའི་འདིའི་ནང་ལོགས་ལ་ཨ་ནི་བལ་ཡུལ་གྱི་མངའ་སྡེ་བདུན་གྱི་ནང་ལོགས་ལ་བགོ་བཤའ་བརྒྱབ། ཕེ་ཌ་ར་ལི་ཛམ་ལབ་ནས་ད་དེ་འདྲའི་མངའ་སྡེ་གཞུང་ཁག་ཁག་ཡོད་པ་དང་དབུས་གཞུང་ཁག་ཁག་ཡོད་དུས་སྒང་ནས་ད་འདི་གི་ཐོག་ནས་ཅིག་ད་ཐག་གཅོད་གང་འཚམ་ཅིག་མང་པོ་ཅིག་ས་གནས་ས་གནས་ལ་ཁོ་རང་ཚོ་མངའ་སྡེ་རྒྱ་གར་ནང་བཞིན་ད་མངའ་སྡེ་འདྲ་མ་འདྲ་ཡོད་པ་དང་དབུས་གཞུང་འདི་འདྲ་ཡོད་དུས་སྒང་ནས་ད་འདིའི་ཐོག་ནས་སྲིད་ཇུས་འདིའི་ཐོག་ནས་མངའ་སྡེ་དེ་ཚོའི་ནང་ལོགས་ལ་ད་སྔོན་མ་ནས་རྗེས་ལུས་དང་གོ་སྐབས་མ་རག་པ་དང་མང་པོ་ཅིག་ནང་ལོགས་ལ་ད་གཞུང་གི་ཅིག་ཐོབ་ཐང་རེད། ཨ་ནི་དེ་འདྲ་དེ་འདྲ་མང་པོ་ཅིག་ད་ཕ་གི་ལ་མངའ་སྡེ་རང་གི་ཐོག་ནས་ཨེ་འདྲ་ཆགས་ནས་མི་མང་ལ་ད་ཡར་རྒྱས་དང་དེ་འདྲའི་གི་གོ་སྐབས་དེ་འདྲ་དང་དེ་འདྲ་མང་པོ་འགྲོ་ཡ་ལ་ཡག་པོ་ཡོང་ཡས་ཀྱི་དེ་འདྲ་ཅིག་རེ་བ་དང་དེ་འདྲ་བྱེད་བསྡད་ཀྱི་འདུག། ཡང་ཚེ་བརྟན་ལགས་ཀྱིས་སྲིད་ཇུས་ཀྱི་འགྱུར་འགྲོས་གཞན་ཞིག་ནི་སྲིད་བློན་ཨོ་ལི་དང་དམར་པོའི་སྲིད་དོན་ཚོགས་པ་ཁག་གང་ལྟར་ཅི་ནས་རྒྱ་ནག་ཕྱོགས་སུ་བློ་ཐག་ཉེ་བ་ཞིག་ཡོད་པའི་རྐྱེན་གྱིས། རྒྱལ་ཁབ་ནང་རྒྱ་ནག་གི་ཤུགས་རྐྱེན་དེ་ཆེ་རུ་འགྲོ་རྒྱུ་དང་། རྒྱ་གར་གྱི་གནོན་ཤུགས་དེ་ཕྲན་བུ་ཆུང་དུ་འགྲོ་རྒྱུའི་ཉེན་ཁ་གཟིགས་ཀྱི་ཡོད་པ་གསུང་གི་ཡོད་པ་རེད། སྲིད་བློན་ཨོ་ལི་ཡིས་གཞུང་གི་འགན་འཁུར་བཞེས་པའི་རྗེས་སུ། ཁོང་ནས་ཧོང་ཀོང་ནང་རྟེན་གཞི་བྱས་པའི་South China Morning Post་སྟེ། རྒྱ་ནག་ལྷོ་ཕྱོགས་ཀྱི་སྔ་དྲོའི་ཕོ་ཉ་ཞེས་པའི་གསར་ཤོག་གི་བཅར་འདྲིར་དང་ལེན་གནང་། ཁོང་གིས་བལ་ཡུལ་ངོས་ནས་རྒྱ་གར་གྱི་མཉམ་འབྲེལ་ལམ་ཁག་ལ་བསྐྱར་ཞིབ་དང་། གཞན་ཡང་འབྲེལ་བའི་ལམ་བུ་གསར་པ་དེ་འདྲ་འཚོལ་ཞིབ་ཀྱི་ཆེད་དུ་རྒྱ་ནག་མཉམ་འབྲེལ་ཐག་ཉེ་རུ་གཏོང་རྒྱུའི་འདུན་པ་ཡོད་པ་གསལ་སྟོན་བྱས་ཡོད་པ་རེད། དེ་ཡང་ཁོང་གིས་གོང་ཞུས་གསར་ལས་ཁང་ལ། ང་ཚོར་རྒྱ་གར་མཉམ་ས་མཚམས་སྒོ་ཕྱེ་ནས་ཡོད་པའི་འབྲེལ་མཐུད་གང་ལེགས་ཡོད་པ་དང་། གནས་སྟངས་དེ་ནི་ཡག་པོ་ཞིག་ཡིན་པ་དང་ཕྱོགས་གཉིས་བར་གྱི་ད་ལྟའི་འབྲེལ་མཐུད་དེ་དེ་བས་ཡག་ཏུ་གཏོང་ཆོག་ཀྱང་དངོས་ཡོད་གནས་ཚུལ་ལ་ང་ཚོར་ཁྱིམ་མཚེས་གཉིས་ཡོད་པས་ཁྱིམ་མཚེས་གཅིག་གཅིག་པུ་ལ་རེ་བཅོལ་བྱེད་པའམ་ཡང་ན་ལམ་ཁ་གཅིག་གཅིག་པུ་ལ་བརྟེན་ནས་སྡོད་རྒྱུ་མིན་པ་བརྗོད་ཡོད་པ་རེད། ཁོང་གིས་གོང་ཞུས་གསར་ལས་ཁང་ལ་མུ་མཐུད་བཀའ་མོལ་གནང་བའི་ནང་། དུས་ཀྱི་འགྱུར་འགྲོས་དང་བསྟུན་བལ་ཡུལ་ངོས་ནས་རྒྱ་གར་གྱི་མཉམ། ད་བར་གྱི་འབྲེལ་བ་མང་པོ་ཞིག་ལ་བསྐྱར་ཞིབ་བྱ་རྒྱུའི་དགོངས་བཞེས་ཡོད་པ་དང་། དེའི་ནང་གཅིག་ནི་བལ་པོའི་མི་སེར་རྒྱ་གར་གྱི་དྲག་པོའི་དམག་དཔུང་ནང་དམག་ཞུགས་བྱ་རྒྱུའི་གནད་དོན་ལ་བསྐྱར་དུ་གོ་བསྡུར་བྱ་དགོས་པ་གཟིགས་ཀྱི་ཡོད་སྐོར་བརྗོད་ཡོད་པ་རེད། ཡང་ཁོང་གིས་གོང་ཞུས་བརྒྱུད་ལམ་ལ། བལ་ཡུལ་ངོས་ནས་རྒྱ་ནག་མཉམ། བལ་བོད་གཉིས་ཀྱི་ས་མཚམས་ཀྱི་བར་དུ་གཞུང་ལམ་དང་། མེ་འཁོར་རེ་ལིའི་འགྲིམ་འགྲུལ་འཛུགས་རྒྱུའི་ལས་འཆར་མཇུག་སྐྱོང་གི་ཐད་ལའང་ཤུགས་སྣོན་རྒྱག་རྩིས་ཡོད་པ་བརྗོད་ཡོད་པ་རེད། གསན་མཁན་རྣམ་ཚོ་དེ་དང་ཆབས་ཅིག་ ད་དུས་ཚོད་རྐྱེན་པས་ལེ་ཚན་འདི་སྙན་སྒྲོན་ཞུ་མཚམས་ད་ག་བཞག་གི་ཡིན། གསན་མཁན་རྣམ་པ་ཚོས་ལེ་ཚན་གསན་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཡང་གཟའ་འཁོར་རྗེས་མ་དུས་ཚོད་ད་གའི་ཐོག་ལ་ཡང་ལྷོ་ཨེ་ཤི་ཡའི་ལེ་ཚན་འདི་བསྐྱར་དུ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཟེར་ཞུ་གི་ཡིན། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ང་བློ་བཟང་ཡེ་ཤེས་ཡིན། ཐུགས་རྗེ་ཆེ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞེས་པའི་ལེ་ཚན་འདིའི་ནང་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་རྗེ་བཙུན་ཀུན་ཕན་གླིང་གིས་བོད་ཀྱི་གསོ་བ་རིག་པའི་སྨན་གྱི་གོ་རྟོགས་སྤེལ་ཐབས་དང་བོད་རིགས་དང་ཧི་མ་ལ་ཡའི་མི་རིགས་ཚོར་མཐུན་འགྱུར་གནང་བཞིན་པའི་སྐོར་རིག་འཛིན་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ད་ལྟ་གོང་དུ་ངོ་སྤྲོད་གནང་པའི་ལེ་ཚན་འདི་འགོ་མ་བཙུགས་གོང་ཐོག་མར་ང་ཚོས་གསན་མཁན་རྣམ་པ་ཚོར་ལེ་ཚན་འདི་གོ་སྒྲིག་ཞུ་མཁན་རིག་འཛིན་ཆོས་སྒྲོན་གྱིས་འཚམས་འདྲི་ཞུ་གི་ཡིན། འདས་པའི་གི་དུས་ཡུན་གང་འཚམ་ཞིག་རིང་ང་ཚོའི་ལེ་ཚན་ནང་བཙན་བྱོལ་ནང་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐོར་རིམ་པས་བྱས་ནས་སྙན་སྒྲོན་ཞུས་ཡོད། ཡིན་ནའི་རང་རེའི་སྤྱི་ཚོགས་ནང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཁོངས་ནས་ཆོས་དང་རིག་གཞུང་། སྤྱི་ཚོགས་ཞབས་ཞུ། འཕྲོད་བསྟེན་བཅས་པའི་གནད་དོན་ཐོག་ཞབས་འདེགས་ཞུ་མཁན་ཚོགས་པ་མ་ཡིན་པའི་མི་སྒེར་ཁག་ཅིག་གི་སྐོར་ཡང་སྙན་སྒྲོན་ཞུ་བཞིན་ཡོད། དེ་འདྲ་སོང་ཙང་ད་རེས་ང་ཚོའི་ལེ་ཚན་འདིའི་ནང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་བཞུགས་མཁན་བོད་ལུགས་གསོ་བ་རིག་པའི་སྨན་གྱི་ལམ་ནས་བརྟག་དཔྱད་གནང་སྟེ་སྤྱི་ཚོགས་ཀྱི་ཞབས་ཞུ་གནང་མཁན་ཨེམ་ཆི་རྗེ་བཙུན་འཆི་མེད་ལགས་ནས་ཆེད་འཛུགས་གནང་བའི་རྗེ་བཙུན་ཀུན་ཕན་གླིང་ཞེས་པ་དེའི་སྐོར་ལེའུ་དང་པོ་དེ་བདུན་ཕྲག་སྔོན་མར་སྙན་སྒྲོན་ཞུས་ཟིན་པ་དང་། ད་རེས་ལེའུ་འདིའི་ནང་རྗེ་བཙུན་ཀུན་ཕན་གླིང་ཚོགས་པའི་ངོས་ནས་ད་ལྟའི་ཆར་བོད་རིགས་དང་ཧི་མ་ལ་ཡའི་མི་རིགས་ཀྱི་བགྲེས་སོང་ཁག་ཅིག་སྨན་རིན་མ་གཏོགས་བརྟག་དཔྱད་གནང་བའི་ཞབས་གླ་ལེན་གནང་གི་མེད་ཀྱང་། མ་འོངས་པར་ཁོང་བལ་ཡུལ་དང་རྒྱ་གར་སོགས་སུ་སྐོར་སྐྱོད་ཕེབས་ཏེ་ཉམ་ཐག་དང་རྒས་གཅོང་འོས་འཚམས་ཚོར་སྨན་སྦྱིན་གནང་རྒྱུའི་འཆར་གཞི་དང་དགོངས་པ་བཞེས་ཀྱི་ཡོད་པའི་སྐོར་འདི་ལྟར་གསུང་གི་འདུག། ག་རེ་ཞུ་དགོས་རེད། རྩ་བའི་གི་ངས་དེ་འདྲ་ད་ས་གནས་ལ་ཡ་ཨ་ནི་ཐོན་ལས་ཀྱི་ཐོག་ནས་སྤྱི་ཚོགས་འཕྲོད་བསྟེན་ཞབས་ཕྱི་ཞུ་ཡས་འདི་ཨ་ནི་གཙོ་བོ་གི་སོ་སོའི་གི་ཨ་ནི་དཔལ་འབྱོར་གྱི་འདུ་འགོད་ཀྱི་ཆེད་དུ་ལ་ཡ་མི་བཞག་པ་ཅིག་རྩ་བ་ཉིད་ནས་མ་རེད། རེད་བ་ལ། ཡིན་པ་ཡིན་ན་ཡང་ད་བོད་སྨན་གྱི་ཐོག་ནས་ད་བོད་སྨན་འདི་དངོས་གནས་ང་རང་ཚོ་ས་ཆ་ན་ནིའུ་ཡོག་ཡིན་ན་རེད། ཨ་རི་ག་བ་ཡིན་པ་ན་རག་ཡས་ཧ་ཅང་གི་ད་དཀོན་པོ་ཡིན་དུས་གཙོ་བོ་ཆེ་འདི་རྒྱ་གར་བལ་ཡུལ་ནས་ཕ་གི་འོར་ཌར་མང་པོ་ཅིག་ཞུ་དགོས་དུས། ཨ་ནི་བོད་སྨན་ཐོག་ལ་ཡ་ད་ག་རེ་ཞུ་དགོས་རེད། ནད་པ་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་སྨན་རིན་ཏོག་ཙམ་ཅིག་དེ་མ་ཞུ་ཀ་མེད་འདྲ་བོ་ཅིག་འདུག་ཆགས་བསྡད་ཀྱི་འདུག། ཡིན་ན་ཡང་ད་བོད་པའི་གི་ད་དགུང་ལོ་བགྲེས་པ་ཚོ་རེད་བ་ལ། དགུང་ལོ་བགྲེས་པ་ཚོ་ལ་ཡ་དེ་འདྲ་ཧི་མ་ལ་ཡའི་གི་རྒན་གོག་དེ་འདྲ་རྒན་གྲས་ཚོགས་པ་ཡོད་རེད་བ་ལ། དེ་རྒན་རབས་ལས་འཆར་ཚོགས་པ་ཁོང་རྣམ་པ་ཚོ་ལ་ཡ་དམིགས་བསལ་བྱས་རྗེས་ཨ་ནི་སྨན་རིན་ཙམ་དུ་ཡང་རྩ་ལྟ་ལ་ད་དུས་ཚོད་མང་ཞུ་མེད་ཅེས་ཞུས་ཡིན། དེ་འདྲ་ཡིན། ད་ཡིན་ན་ཡང་མ་འོངས་པ་ད་དེ་འདྲ་རྒྱ་གར་བལ་ཡུལ་འདི་བ་ལ་ཡ་ད་སོ་སོ་ཕ་ནི་ཕ་སྐབས་རེ་ད་ལོ་རེ་ལ་ཚར་རེ་ཙམ་ཅིག་ད་བཅར་ཐུབ་ཡས་ཀྱི་ཐོག་ལ་འབད་བརྩོན་ཞུ་ཡས་ཀྱི་འཆར་གཞི་འདྲ་ཞིག་ཡོད། ད་ཏག་ཏག་བཅར་ཐུབ་ཀྱི་ཡོད་མེད་ད་མགོ་ཚོས་ཀྱི་མི་འདུག་སྟེ། འདི་ནས་ཕ་བལ་ཡུལ་ད་དེ་བ་ལ་ཡ་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་གི་རྒས་གཅོང་ཁག་དང་འདི་འདྲའི་ཚོགས་པ་ཁག་འདི་འདྲའི་ད་དགུང་ལོ་བགྲེས་པ་ད་དགོན་སྡེ་ཁག་འདི་འདྲའི་ལ་ཡ་ཨ་ནི་སྐབས་རེ་སྨན་སྦྱིན་དང་ཕུལ་ཡས་ཀྱི་ཐོག་ལ་ཡ་སོ་སོའི་གི་ངོས་ནས་དེ་འདྲའི་གི་ཞུ་ཡས་ཀྱི་ད་འདོད་པ་ཞིག་ཤུགས་ཆེན་པོ་ཡོད་ཅེས་ནས་ཞུ་ཡས་ཡིན། དེ་འདྲའི་ཞུ་ཡས་ཐོག་ལ་ཡ་འབད་བརྩོན་ཞུ་ཡས་ཐོག་ལ་འདི་ཞུ་གི་ཡོད་ལ། ཡང་ཨེམ་ཆི་རྗེ་བཙུན་འཆི་མེད་ལགས་ནས་མུ་མཐུད་དེ། དེང་སང་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་བོད་བརྒྱུད་ནང་པའི་ཆོས་དར་བ་ནང་བཞིན་བོད་ཀྱི་གསོ་བ་རིག་པའི་སྨན་དང་སྦྱོར་རྫས་ཁག་ལའང་དོ་སྣང་ཆེན་པོ་བྱེད་མཁན་འདུག་ཅེས་འདི་ལྟར་གསུང་གི་འདུག། སྐབས་རེ་སྐབས་རེ་དེ་འདྲའི་སློབ་གྲྭ་ཁག་ལ་ཡ། ད་ལོ་གཅིག་ལ་ད་ལྟའི་ཆ་ལ་ཡ་རྗེ་བཙུན་ཀུན་ཕན་གླིང་བཙུགས་ནས་བཞིན་ཐེངས་མ་གཅིག་མ་གཏོགས་ད་བཅར་ཡའི་གོ་སྐབས་དམིགས་བསལ་བྱུང་མ་སོང་སྟེ། ཡིན་ན་ཡང་ད་ཕ་གི་ལ་ད་ཐེངས་མ་གཅིག་བཅར་བའི་གི་སྐབས་སུ་ལ་ཡ། ག་རེ་འདུག་ཞུས་ན་ཕྱི་རྒྱལ་གྱི་སློབ་ཕྲུག་ཚོས་ཀྱི་བོད་སྨན་ཐོག་ལ་ཧ་ཅང་གི་རྦད་དེ་སྤུ་གུ་ལོ་ཆུང་ཆུང་འདི་གས་དེ་ཡིན་པ་ཡིན་ན་ཡང་ལོ་5་6་འདི་འདྲའི་གི་སྤུ་གུ་ཚོ་ཡིན་པ་ཡིན་ན་ཧ་ཅང་གི་རྦད་དོ་སྣང་ཤུགས་ཆེན་པོ། ཨ་ནི་བོད་སྨན་ཞུ་ཡས་དེ་ལ་རྦད་ཁྱད་མཚར་མཚར་འདྲ་བྱས་རྗེས་ཨ་ནི་ང་ཚོའི་གི་ད་ཁོང་ཚོའི་གི་དྲི་བ་དྲིས་ལན་འདི་འདྲའི་གི་ད་བོད་སྨན་ཐོག་ལ་ཡ་བོད་སྨན་ཟེར་ཡས་དེ་ག་འདྲས་རེད། ཨ་ནི་ཁ་ཆེན་བོད་ཟེར་ཡས་དེ་ག་བ་ཡོད་རེད། ཨ་ནི་ག་འདྲས་རེད། ཨ་ནི་ཁྱེད་རང་ཚོས་ཀྱི་དེ་ད་ག་རེ་ཞུ་དགོས་རེད། བོད་སྨན་གྱི་ད་བཟོས་བཞག་པའི་གི་ང་ཚོ་དེ་འདྲ་སྨན་རྩིས་ཁང་གི་བཟོ་སྐྲུན་གནང་བའི་གི་རང་བྱུང་སྔོ་སྨན་ལས་གྲུབ་པའི་གི་ང་ཚོ་ཐོན་རྫས་མང་པོ་ཞིག་ཡོད་རེད་བ་ལ། དེ་གས་དེ་ཚང་མ་བོད་སྨན་གྱི་ཐོག་ནས་བཟོས་བཞག་པ་ཅིག་ཡིན་དུས་དེ་གས་དེ་དཔེ་མ་སྲིད་ཀྱི་སྙིང་རྗེ་པོ་འདུག་ཡག་པོ་ཞེ་པོ་ཞིག་འདུག་འདི་ག་རེ་རེད། ག་རེ་ལ་ཕན་གྱི་རེད་ཟེར་བྱས་ཁོང་ཚོས་ཀྱི་དཔེ་དོ་སྣང་ཞེ་པོ་ཅིག་ཡོད་པའི་གི་ཐོག་ནས། ག་རེ་ཞུ་དགོས་རེད། ཁོང་ཚོ་དགའ་སྣང་འདྲ་བོ་ཞེ་པོ་ཅིག་བྱས་ཡོང་གི་འདུག་ལ། བོད་སྨན་ཟེར་དུས་ཁྱད་མཚར་མཚར་འདྲ་བོ་ཅིག་ཁོང་ཚོའི་གི་ངོས་ནས། སྤྱིར་བཏང་རྒྱ་གར་དང་བལ་ཡུལ་ནང་བོད་རིགས་དང་ཧི་མ་ལ་ཡའི་མི་རིགས་མང་ཆེ་བའི་ནད་ཁྱབ་ཆེ་ཤོས་དང་ནད་པ་མང་ཤོས་ཕོ་དྲོད་ཉམས་པའི་ཕོ་བ་ན་མཁན་མང་བ་ཡོད་ནའང་། ཨ་མི་རི་ཀའི་ནང་ཨེམ་ཆི་ལགས་ཀྱིས་གཟིགས་རྟོག་གནང་ཡུལ་བོད་རིགས་དང་ཧི་མ་ལ་ཡའི་མི་རིགས་ཁོངས་སུ་མང་ཆེ་བ་ཁྲག་ཤེད་མཐོ་བ་དང་། ཡང་ན་གཅིན་སྙིའི་ནད་པ་སོགས་ཡོད་པའི་སྐོར་ འགྲེལ་བརྗོད་གནང་ཡ་ལ། ད་ངས་དེ་འདྲ་ནད་པ་ལྟ་ཡས་འདི་བརྒྱ་ཆ་མང་བ་འདི་གཙོ་བོ་ཕྱེད་ཀ་བོད་པ་དང་ཕྱེད་ཀ་དེ་འདྲ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཆགས་བསྡད་ཡོད་རེད་ལ། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཟེར་དུས་ད་མུ་སི་ཐང་རེད། ལོ་བ་རེད། ཉ་ཤང་པ་དེ་འདྲ་རེད་བ་ལ། དེ་ནས་ཛུམ་དང་དེ་འདྲ་རེད། ཨ་ནི་གཙོ་ཆེ་དེ་ང་ཚོ་བོད་པ་ཆགས་བསྡད་ཡོད་རེད། བོད་རིགས་ཆགས་བསྡད་ཡོད་རེད་ལ། ཨ་ནི་དེའི་ནང་ལ་ཡ་ད་གཉིས་ཀ་ལོ་ལ་ཡ་བརྒྱ་ཆ་མང་བ་འདི་ན་ཚ་ག་རེ་ཡོང་གི་འདུག་ཞུས་པ་ཡིན་ན་དུས་རྒྱུན་དུ་གཙོ་བོ་འདི་ཕོ་བའི་ན་ཚ་བྱས། དེ་ནས་ཁྲག་ཤེད་ན་ཚ་བྱས། ཁྲག་ཤེད་འདི་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ་ལ། གྲུམ་བུའི་ན་ཚ་བྱས། ཨ་ནི་རྩ་དཀར་གྱི་ན་ཚ། ཨ་ནི་གཅིན་སྙིའི་ན་ཚ། འདི་འདྲའི་རིགས་ཀྱི་ན་ཚ་འདི་ད་བརྒྱ་ཆ་མང་ང་ཞིག་ང་ཚོ་ནམ་རྒྱུན་འདུག་སེ་ཡོང་བསྡད་ཀྱི་འདུག་ཞུ་ཡས་ཡིན། གོང་དུ་ཞུས་པ་ལྟར་ཨ་མི་རི་ཀའི་ནང་རྗེ་བཙུན་ཀུན་ཕན་གླིང་ཞེས་བོད་ཀྱི་གསོ་བ་རིག་པའི་བསྟི་གནས་འདི་བཙུགས་གནང་དགོས་པའི་རྒྱུ་མཚན་སྐོར་ཨེམ་ཆི་ལགས་ནས་གོང་གི་ལེ་ཚན་ནང་ངོ་སྤྲོད་འདི་ལྟར་གནང་བྱུང་། ད་རྗེ་བཙུན་ཀུན་ཕན་གླིང་ཟེར་གྱི་ད་འཕྲོད་བསྟེན་གྱི་ཚོགས་པ་འདི་བཙུགས་དགོས་པའི་གི་དགོས་པ་རྒྱུ་མཚན་དམིགས་ཡུལ་གཙོ་བོ་འདྲ་དེ་ད་སོ་སོའི་ངོས་ནས་འདུག་གང་ཡིན་ཅེས་ཞུས་པ་ཡིན་ན། ད་སྤྱིར་བཏང་གི་སྤྱི་ཚོགས་ག་བ་ཡིན་པ་ཡིན་ན་ཡང་སོ་སོའི་གི་སྤྱི་ཚོགས་འདིའི་ནང་ལ་ཡ་ད་མི་བརྒྱ་ཆ་མང་བ་ཅིག་བདེ་ཐང་ངང་ལ་གནས་དང་མ་གནས་ཟེར་དེ་གཞི་རྩའི་གི་ཨ་ནི་སྤྱི་ཚོགས་འདིའི་ནང་ལ་ཡ་མི་ཚོས་གི་ཨ་ནི་འཕྲོད་བསྟེན་ལ་ཡ་ཨ་ནི་དོ་སྣང་ཆེ་ཆུང་ག་འདྲས་ཅིག་ཡོད་མེད་ཅིག་དང་། ཨ་ནི་ད་ག་ནང་བཞིན་སྤྱི་ཚོགས་དེའི་ནང་ལ་ཡ་ཨ་ནི་འཕྲོད་བསྟེན་གྱི་ལམ་སྟོན་གནང་མཁན་གྱི་མིའི་བརྒྱ་ཆ་དེ་ད་ག་ཚོད་ཟིན་མེད་ལ་ཡ་ཐུག་བསྡད་ཡོད་པ་ཡིན་དུས། ད་རེས་ཁ་སང་སྤྱིར་བཏང་གི་ད་འཛམ་བུ་གླིང་འདིའི་ནང་ལ་ཡ་ཚན་རིག་པས་ད་གསོ་བ་རིག་པའི་གི་མི་ཐོག་ནས་ད་སྨན་གྱི་ཆུ་ཚད་དེ་ཧ་ཅང་གི་ད་ཚད་གཞི་མཐོན་པོ་དང་ཁོང་ཚོས་དེ་ཡག་པོ་ཞེ་དྲག་ཅིག་ད་འདུག་སེ་ཡོད་རེད། ད་ཡིན་པ་ཡིན་ན་ཡང་ཨ་ནི་གསོ་བ་རིག་པའི་གི་ད་འཛམ་བུ་གླིང་འདིའི་ནང་ལ་ཡ་གསོ་བ་རིག་པའི་གི་སྨན་གྱི་ལུགས་མི་འདྲ་བ་མང་པོ་ཅིག་ཡོད་པ་འདི་གས་འདི་གི་ནང་ནས་ཆེས་མ་འདྲ་བའི་གི་ད་ངོ་ཚ་ཁྱད་པར་ཧང་སང་ཡས་གི་ད། ཕྱི་ལུགས་ཚན་རིག་པའི་ངོས་ནས་ཨ་ནི་གསང་བ་ལྐོག་གྱུར་གྱི་ནད་གཞི་མང་པོ་ཅིག་ག་རེ་ཞུ་དགོས་རེད། ཁོང་ཚོས་ཀྱི་ངོས་འཛིན་མ་ཐུབ་པ་དེ་གས་དེ་ཨ་ནི་ང་རང་ཚོས་ཀྱི་ཅིག་བོད་སྨན་གྱི་ཐོག་ནས་ངོས་འཛིན་ཐུབ་པའི་གི་ཐོག་ནས་དེ་ལ་ཡ་སྨན་བཅོས་དང་ཨ་ནི་བོད་སྨན་ཅིག་སྨན་བཅོས་ཀྱི་ཐོག་ནས་ན་ཚ་མང་པོ་ཅིག་ད་འདུག་དྲག་སྐྱེད་དེ་འགྲོ་གི་ཡོད་པ་དེ་ད་ཁོ་དངོས་ཀྱི་མིག་མཐོང་ལག་ཟིན་གྱི་ད་དེ་འདྲའི་ཅིག་འདུག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོས་ཀྱི་ད་བོད་སྨན་འདི་ད་དེ་སྔ་ལོ་སྟོང་མང་པོ་ནས་བྱས་རྗེས་གོང་ནས་ཡར་མར་དར་ནས་སྔོན་བྱོན་གྱི་སྨན་གྱི་མཁས་དབང་གོང་མ་རིམ་བྱོན་རྣམས་ཀྱིས་སྐུ་ལས་མང་པོ་ཅིག་བསྐྱོན་པའི་གི་གྲུབ་འབྲས་ལ་བརྟེན་ནས་ད་ལྟ་འཛམ་བུ་གླིང་འདིའི་སྟེང་ལ་ཡ་རྒྱལ་སྤྱིའི་སྟེང་ལ་ཡ་ང་ཚོའི་གི་ད་བོད་པའི་སྨན་འདི་ཨ་ནི་ནང་ཆོས་ཀྱི་དར་ཁྱབ་ག་ག་ཙམ་ཅིག་འགྲོ་གི་ཡོད་པ་ད་ག་ནང་བཞིན་སྨན་འདི་ཡང་ད་ལོ་རེ་ནས་ལོ་རེ་ཕྱི་རྒྱལ་ཁག་ཡུལ་གྲུ་ཁག་དང་ད་འཛམ་བུ་གླིང་རྒྱལ་སྤྱིའི་སྟེང་ལ་ཡ་མི་མང་པོས་འདི་ལ་ཡ་དགའ་ཞེན་དང་དོ་སྣང་དང་བོད་སྨན་བསྟེན་གཏུག་བྱེད་མཁན་འདི་ད་ལོ་རེ་ནས་ལོ་རེ་འདུག་སེ་མང་དུ་འགྲོ་མང་པོ་ཅིག་འདུག་ཆགས་ཡོང་གི་ཡོད་དུས་ཨ་ནི་ད་བོད་ཀྱི་གསོ་བ་རིག་པ་འདི་ད་ག་རེ་ཞུ་དགོས་རེད། མུ་མཐུད་བྱས་ད་མི་ཉམས་རྒྱུན་འཛིན་དང་ཁྱབ་སྤེལ་དར་གསུམ་བཏང་ཡས་ཀྱི་ཆེད་དུ་ལ་ཡ་དམིགས་ཡུལ་གཙོ་བོ་ཅིག་ཟིན་པའི་ཐོག་ནས་ཨ་ནི་སོ་སོའི་ངོས་འདུག་སེ་རྗེ་བཙུན་ཀུན་ཕན་གླིང་ཚོགས་པ་ཅིག་འདུག་སེ་བཙུགས་པ་ཅིག་ཡིན་ཅེས་ཞུ་ཡས་ཡིན། རྣམ་པ་ཚོས་ད་ལྟ་གོང་དུ་གསན་པ་འདི་ནི་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་རྗེ་བཙུན་ཀུན་ཕན་གླིང་འཕྲོད་བསྟེན་ཞབས་ཞུ་ཁང་གི་སྐོར་ཨེམ་ཆི་རྗེ་བཙུན་འཆི་མེད་ལགས་སུ་བཀའ་འདྲི་ཞུས་པ་ཞིག་རེད། ཚོགས་པ་འདི་བརྒྱུད་ནས་མ་འོངས་པར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དང་དགོངས་གཞི་གཞིར་བཟུང་བོད་ཀྱི་གསོ་བ་རིག་པའི་སྨན་དང་ནང་བསམ་བློའི་འཁྱེར་སོ་དང་འབྲེལ་བ་སོགས་ཀྱི་སྐོར་ཕྱི་རྒྱལ་བ་ཚོར་གོ་རྟོགས་ཤུགས་ཆེ་ཙམ་སྤེལ་ཐབས་དང་བོད་ཀྱི་གསོ་བ་རིག་པའི་སྨན་སྦྱོར་དང་རྫས་སྦྱོར་སོགས་ངོ་སྤྲོད་ཤུགས་ཆེ་ཙམ་ཁྱབ་སྤེལ་གནང་ཐུབ་པའི་ལས་འཆར་ཡང་གོ་སྒྲིག་གནང་འཆར་ཡོད་ཅེས་གསུང་གི་འདུག་ལེ་ཚན་འདི་གོ་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་གནང་། འོད་ཟེར་གྱི་གླེང་སྟེགས་ཞེས་པའི་ལེ་ཚན་ནང་བོད་ནང་རིག་གནས་གསར་བརྗེའི་ལས་འགུལ་སྐབས་རྒྱལ་ས་ལྷ་སའི་གཙུག་ལག་ཁང་ཚུད་པའི་བོད་ཀྱི་ས་ཁུལ་ཁག་གི་ནང་དགོན་པ་གཏོར་བཤིག་དང་བོད་མིར་རྡུང་རྡེག་བཏང་བའི་ལས་འགུལ་འདིའི་ཉེས་པ་སུར་ཡོད་མེད་སྐོར་དཔྱད་ཞིབ་ཕྱོགས་སྒྲིག་ཞུས་པ་ཞིག་སྒྲོལ་དཀར་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། འོད་ཟེར་ལགས་ནས་རྒྱ་ཡིག་ཐོག་བྲིས་གནང་བའི་རྩོམ་ཡིག་པར་ཆས་ནང་གི་བོད་ཀྱི་རིག་གནས་གསར་བརྗེ་སྟེ། ཉེས་པ་དེར་ཡང་སྙིང་སུས་གཡོལ་གྱི་ཡོད་པ་རེད་དམ་ཞུ་བའི་རྩོམ་ཡིག་གི་དུམ་བུ་གསུམ་པ་འདི་ངོ་སྤྲོད་གནང་བར། 一位曾经当过红卫兵的退休干部说，说藏族人自己砸寺院，有没有这种人呢？ ཁོང་ནས་གསུངས་པར། དེ་སྔ་དམར་སྲུང་དམག་བྱ་མྱོང་ཡོད་པའི་རྒན་ཡོལ་ཞུས་ཟིན་པའི་ལས་བྱེད་ཅིག་གིས་བརྗོད་པར། བོད་པ་རང་ཉིད་ཀྱིས་དགོན་པ་གཏོར་བ་བརྗོད་ཀྱི་ཡོད། མི་འདི་འདྲ་ཡོད་པ་རེད་དམ་ཞུས་ན། མི་དེ་རིགས་ཡོད་པ་རེད། ཡིན་ནའི་མང་ཆེ་བ་ནི་བཙན་ཤེད་ངང་རང་དབང་མེད་པར་བྱེད་དགོས་བྱུང་བ་རེད། ཁྱོན་ཡོངས་ནས་ཞུས་ན། དེའི་འགན་འདི་གང་ལྟར་སྲིད་གཞུང་ལ་ཡོད་པ་རེད། གལ་ཏེ་སྲིད་གཞུང་ནས་བཀག་འགོག་བྱས་པ་ཡིན་ན། བཀག་ཐུབ་རྒྱུའི་ལས་དོན་ཞིག་རེད། དཔེར་ན། ང་ཕོད་ལ་མཚོན་ན། རྒྱ་ནག་དམར་ཤོག་གཞུང་གིས་ཁས་ལེན་བྱས་པའི་བོད་ཀྱི་སྲིད་གཞུང་རྙིང་པའི་ཆེས་མཐོའི་དཔོན་རིགས་གཅིག་པུ་དང་། སྔ་རྗེས་སུ་བོད་རང་སྐྱོང་ལྗོངས་ཀྱི་གཙོ་འཛིན་དང་། རིག་གནས་གསར་བརྗེའི་སྐབས་ དམར་སྲུང་དམག་གི་ཡིག་ཆེན་ཚགས་པར་ཐོག་ལོ་རབས་50འི་ནང་དམར་ཤོག་ཚོགས་པར་ཞུགས་ཡོད་ལ། རྗེས་སུ་རྒྱ་ནག་དམར་ཤོག་གཞུང་གིས་པེ་ཅིན་ལ་ཉེན་གཡོལ་དུ་ཁྲིད་པ་རེད་ཟེར་བཀོད་པ་ལྟ་བུར་གཞིགས་ན། མང་ཚོགས་ནས་འཐབ་འཛིང་བྱེད་དགོས་ཟེར་ན་ཡང་དབུས་གཞུང་ནས་སྲུང་སྐྱོབ་བྱ་དགོས་ཟེར་ནས་གང་ལྟར་ཁོང་ལ་སྲུང་སྐྱོབ་ཐུབ་པ་བྱུང་ཡོད། དེར་བརྟེན་སྲུང་སྐྱོབ་བྱེད་འདོད་ཡོད་ན་གང་ལྟར་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། གཞུང་ལ་དམག་དཔུང་མང་པོ་དེ་འདྲ་ཡོད་པས། དམག་དཔུང་མངགས་གཏོང་བྱས་ཏེ་སྲུང་སྐྱོབ་བྱས་པ་ཡིན་ན་སུས་དགོན་པ་གཏོར་ནུས་ཀྱི་རེད་དམ། སུས་ཀྱང་འགྲོ་ནུས་ཀྱི་མ་རེད། ལས་དོན་ཚང་མ་ཚར་བའི་རྗེས། བློ་བཀོད་སུས་འདོན་མི་ཐུབ་པ་ཡོད་པ་རེད་དམ་ཞེས་བརྗོད་ཀྱི་འདུག་འོད་ཟེར་ལགས་ནས་མུ་མཐུད་གསུངས་པར། 一位在自治区文化厅任职的官员说：“是的，如今说起当年的那些人砸寺庙、斗喇嘛，会觉得那些人太坏了。” ཁོང་ནས་གསུང་ཡ་ལ། ད་ལྟ་ཡང་གཞུང་གི་ལས་འགན་ཐོག་ཡོད་པའི་དཔོན་རིགས་ཤིག་གིས་བརྗོད་པར། ཏན་ཏན་རེད། དེ་སྔ་མི་དེ་ཚོས་དགོན་པ་གཏོར་བ་དང་དགེ་འདུན་པར་འཐབ་འཛིང་བཏང་བ་སོགས་བརྗོད་སྐབས། མི་དེ་ཚོ་ཧ་ཅང་གི་སྡུག་པོ་ཞིག་ཡོད་པའི་ཚོར་བ་ཡོང་གི་ཡོད། ཡིན་ནའི་སྐབས་དེ་དུས་འདི་འདྲ་བྱས་པ་ཡིན་ན་ཡག་པོ་མིན་པར་བསམ་མཁན་མེད་པ་རེད་ལ། དེ་ལས་ལྡོག་སྟེ། སྐབས་དེ་དུས་འདི་འདྲ་བྱེད་དགོས་པའི་ཀུན་སློང་བྱེད་ཀྱི་ཡོད། མི་ཚོས་གོ་ཐོས་ལ། འདི་འདྲ་བྱས་པ་ཡིན་ན། གཞི་ནས་གསར་བརྗེ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པར་བརྟེན། དེར་གཏོར་བ་དང་ཕ་གིར་འཐབ་འཛིང་བཏང་བ་སོགས་བྱེད་ཀྱི་ཡོད། སྔོན་མ་ཡིན་ན། མི་སུ་ཞིག་གིས་ཀྱང་འདི་འདྲ་བྱེད་མཁན་མེད་པ་སྨོས་མེད་རེད། རང་ཉིད་ཀྱི་ཁྱིམ་ཚང་ནང་ལ་ཡང་། མཆོད་གཤོམ་དང་སྐུ་འདྲ་ཡོད་པས། ཉིན་གཅིག་དེ་དག་ཚང་མ་གཏོར་གྱི་ཡོད་པ་མི་སུ་ཞིག་གི་བློ་ཡུལ་ལ་ཡོད་དམ། ཡིན་ནའི་སྲིད་ཇུས་ཐོན་པ་དང་། འགོ་རང་སྐྱོང་ལྗོངས་ནས་ལྷ་ས་གྲོང་ཁྱེར་དང་གྲོང་ཁུལ། དེ་བཞིན་གྲོང་མི་ལྷན་ཁང་བར། སྲིད་ཇུས་འདི་རིམ་པ་བཞིན་གཤམ་འོག་ལ་སླེབས་ཡོད་པ་རེད། གལ་ཏེ། འདི་འདྲ་བྱས་ཏེ་ཀུན་སློང་མ་བྱས་པ་ཡིན་ན། ཟིང་ཆ་དེ་འདྲ་གང་འདྲ་ཞིག་ཡོང་སྲིད་ཀྱི་རེད་དམ། མི་གཅིག་གི་བསམ་བློའི་ནང་ལ་ཡང་། གཏོར་བར་འགྲོ་བསམ་པ་ཡོད་ཀྱི་མ་རེད་ལ། བསམ་བློའི་ནང་ལ་ཡང་འཁོར་གྱི་ཡོད་ཀྱི་མ་རེད། གལ་ཏེ། རྒྱ་ནག་དབུས་གཞུང་གིས་བཀའ་བཏང་ནས། སྲུང་སྐྱོབ་མ་བྱས་ན། ཚང་མ་གཏོར་བཤིག་བཏང་ཚར་བ་རེད་ཟེར་བའི་སྐད་ཆ་དེ་རིགས་ལ་མཚོན་ན། གལ་ཏེ། དངོས་གནས་སྲུང་སྐྱོབ་བྱ་མཁན་ཞིག་ཡིན་ན། དམག་མི་མངགས་གཏོང་བྱེད་དགོས་ཀྱི་ཡོད། མང་ཚོགས་ཀྱིས་གཏོར་བཤིག་བཏང་བར་བསྐྱོད་པའི་སྐབས། ཁོ་ཚོར། འདི་ནི་སྲུང་སྐྱོབ་བྱ་ཡུལ་ཞིག་ཡིན་པས་གཏོར་བཤིག་བཏང་ཆོག་གི་མ་རེད་ཅེས་བཤད་ན། སུས་ཀྱང་གདོང་མཆོང་བྱས་ཏེ་གཏོར་བཤིག་གཏོང་ཕོད་ཀྱི་མ་རེད། བཅིངས་འགྲོལ་དམག་ལ། མི་ཚང་མས་ཞེད་སྣང་བྱེད་ཀྱི་ཡོད། 1959ལོར་བཅིངས་འགྲོལ་དམག་གིས་མེ་མདའ་བརྒྱབ་ཐེངས་གཅིག་ལ་ཟིང་འཁྲུག་ལྷིང་འཇགས་བཏང་བ་མ་རེད་དམ། ཡིན་ནའི། དེ་འདྲ་རྩ་བ་ནས་བྱས་མེད་པ་རེད་ལ། ད་དུང་ཤེས་དགོས་པ་ཞིག་ལ། ལྷ་ལྡན་གཙུག་ལག་ཁང་འདི་བཞིན་རིག་གནས་གསར་བརྗེའི་སྐབས་བཅིངས་འགྲོལ་དམག་མིའི་ཕག་ཚང་ཆགས་ཡོད་པ་དེ་ནི། ང་ཚོས་མིག་མཐོང་ལག་ཟིན་བྱུང་བ་ཞིག་རེད་ཅེས་བརྗོད་བྱུང་། འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 客观地说，鉴于当时在中国大地上所发生的各种类似事件，如汉传佛教的寺院， ཁོང་ནས་གསུང་ཡ་ལ། དངོས་གནས་ཞུས་ན། དེའི་སྐབས། རྒྱ་ནག་གི་ས་ཆ་ཡོངས་ནང་། དོན་རྐྱེན་དེའི་རིགས་སྣ་ཚོགས་བྱུང་བར་དམིགས་ཏེ། དཔེར་ན། རྒྱ་མིའི་ནང་པའི་དགོན་པ་དང་། ཏའོ་ཆོས་ལུགས་ཀྱི་ལྷ་ཁང་། རུའུ་ལུགས་ཀྱི་མ་དགོན། ཡེ་ཤུ་ཆོས་ལུགས་དང་། གནམ་བདག་ཆོས་ལུགས་ཀྱི་ལྷ་ཁང་བཅས་ཚང་མ། རྙིང་པ་བཞི་ཟེར་བར་བརྩིས་ནས་གཏོར་བ་རེད། དེ་མིན་གྲངས་ཉུང་མི་རིགས་གཞན་གྱི་ཆོས་ལུགས་ཀྱི་ལྷ་ཁང་ཡང་། གསར་བརྗེའི་སྲིད་དབང་སྒེར་འཛིན་བྱ་ཡུལ་ལ་བརྩིས་ཡོད་པ་དཔེར་ན། སོག་པོའི་དགོན་པ་དང་ཡུ་གུར་མི་རིགས་ཀྱི་ཁ་ཆེའི་ལྷ་ཁང་བཅས་ཡོད་པ་རེད། རྙིང་པ་བཞི་ཟེར་བ་གཏོར་བ་ནི། དམར་ཤོག་རིང་ལུགས་ཀྱི་རིག་གནས་མ་ཡིན་པར། ཡོངས་རྫོགས་རིག་གཞུང་རྙིང་པར་བརྩིས་ཏེ། དེ་བས་རྩ་མེད་བཟོ་རྒྱུའི་ལས་འགུལ་ཞིག་ཡིན་པ་བརྗོད་ཀྱི་ཡོད་ལ། བོད་ཀྱི་སྲོལ་རྒྱུན་རིག་གཞུང་ནི། དེ་བས་རྙིང་པ་བཞིའི་ནང་ནས་རྙིང་ཤོས་ཀྱི་རིག་གཞུང་རྙིང་རུལ་ཞིག་ཡིན་པར་བརྩི་གི་ཡོད་པར་བརྟེན། ཆག་སྒོ་འདི་རང་བཞིན་གྱིས་གཡོལ་དཀའ་བ་རེད། འོན་ཀྱང་དེ་མིན་མི་རིགས་མང་པོ་དང་མི་འདྲ་བ་ཞིག་ནི། བོད་ཀྱི་ནང་ཆོས་ཀྱི་སྲོལ་རྒྱུན་ནང་། ཆོས་ལུགས་ཀྱི་ཁྱད་འཕགས་དངོས་རྫས་དང་མཆོད་ཆས། མཆོད་རྫས་བཅས་ལ་མཐོང་ཆེན་བྱ་རྒྱུ་འདི་ནི། སྤྱིར་བཏང་ནང་ཆོས་ཀྱི་དད་ལྡན་མང་ཚོགས་ཀྱིས་སྐུ་འདྲར་བློ་ཡིད་བརྟེན་པ་ཙམ་གྱིས་འདོད་བློ་ཁེངས་པ་ཞིག་མ་ཡིན་པར། སྒོམ་ཉམས་ལེན་གནང་མཁན་ཚོས་དེ་བས་ལག་ལེན་དངོས་ནང་གོང་མཐོར་གཏོང་རྒྱུའི་ མེད་དུ་མི་རུང་བའི་རམ་འདེགས་དངོས་པོ་ཞིག་ཡིན་པ་རེད། དེར་བརྟེན། བོད་དུ་གང་སར་དགོན་པའི་ནང་རྒྱུན་དུ་ནས་ལོ་ངོ་སྟོང་ཕྲག་བར་གསོག་འཇོག་བྱས་པའི་རྒྱུ་ནོར་རྒྱུན་ཆད་མེད་པར་ཁ་སྣོན་བྱས་པ་དང་། རྒྱུ་ནོར་དེ་དག་གྲངས་ལས་འདས་པའི་ཁྱད་འཕགས་དངོས་རྫས་དང་། མཆོད་ཆས། མཆོད་རྫས་བཅས་ཀྱི་ཐོག་ནས་མངོན་ཐུབ་ཀྱི་ཡོད། བོད་མི་རིགས་ནི་མི་རབས་ནས་མི་རབས་བར་ཆོས་ལ་དད་སེམས་ཀྱི་སྙིང་སྟོབས་གོང་བུར་སྒྲིལ་བ་ཞིག་རེད། འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 虽然藏地人口并不多，但1950年前藏地全境的6000余座寺院， ཁོང་ནས་གསུང་ཡ་ལ། བོད་ཀྱི་ས་ཁུལ་དུ་མི་འབོར་མང་པོ་མེད་ཀྱང་། 1950 ཐམ་པ་ལོའི་གོང་གི་བོད་ཀྱི་ས་གནས་ཁྱོན་ཡོངས་ལ་དགོན་སྡེ་6000 ལྷག་ཙམ་ཡོད་པ་དང་། དགོན་པའི་ནང་གྲངས་ལས་འདས་པའི་རྩ་ཆེའི་རིག་དངོས་མང་པོ་ཡོད་པས། དེར་བརྟེན། དངོས་པོའི་ཐོག་གི་གྱོང་གུན་ནས་བལྟས་ན། མི་རིགས་སུ་འདྲ་ཞིག་དང་བསྡུར་ན་ཡང་། བོད་མི་རིགས་ལ་གསར་བརྗེ་བྱས་པའི་རྐྱེན་གྱིས། ཕལ་ཆེར་རྩ་གཏོར་ཤུགས་ཆེ་ཤོས་བཏང་ཡོད་པ་བརྗོད་ན་ཆོག་དཔེ་མཚོན་ཞིག་ཞུས་ན། རིག་གནས་གསར་བརྗེའི་སྐབས། ལྷ་སར་མཛོད་ཁང་ཆེན་པོ་གཉིས་བཟོས་ཡོད་པས། འདི་ནི། ཆེད་མངགས་མཐའ་འཁོར་གྱི་དགོན་པ་ཁག་ནས་གཞུང་བཞེས་བཏང་བའི་རྙིང་པ་བཞི་ཟེར་བའི་དངོས་པོ་སྣ་ཚོགས་གསོག་འཇོག་བྱེད་ས་བྱས་ཡོད། དེ་སྔ་བོད་དམག་ཁུལ་ཁང་གི་མོ་ཊ་བཟོ་སར་ལས་ཀ་བྱེད་མྱོང་ཡོད་པའི་བུད་མེད་ཞིག་གིས་གུས་མོར་བརྗོད་པར། དམག་དཔུང་གི་མོ་ཊའི་ལྷུ་ལག་བཟོ་ཆེད། མོ་ཊ་བཟོ་བཅོས་བྱེད་སའི་བཟོ་གྲྭས་མཛོད་ཁང་དེའི་གྲས་ཤིག་ནང་གསེར་ཟངས་ཀྱི་སྐུ་འདྲ་དང་མཆོད་རྫས་བཅས་ཐེངས་གཅིག་ལ་ལྗིད་ཚད་ཊོན་4་ཙམ་འཁྱེར་ཡོང་སྟེ། མེ་ཚ་པོའི་ནང་བཙོ་སྦྱང་དང་གདུང་བཟོ་བྱེད་ཀྱི་ཡོད་པ་རེད་ཅེས་བརྗོད་བྱུང་། གསན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་འདི་སྙན་སྒྲོན་ཞུ་མཚམས་འདིར་བཞག་གི་ཡིན། གོང་ཞུས་ཀྱི་ལེ་ཚན་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་སྒྲོལ་དཀར་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ལས་རིམ་མཇུག་བསྡོམས་མ་བྱས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་རྒྱང་སྲིང་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་ཏེ་བོད་མིར་དྲག་གནོན་དང་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ལ་ཉེན་ཚབས་བཟོས་པའི་གནད་དོན་སོགས་ཀྱི་སྐོར་ཉི་ཧོང་གི་གསར་འགྱུར་བརྒྱུད་ལམ་ཁག་ཅིག་གི་བཅར་འདྲི་དང་ལེན་སྐབས་གསུངས་འདུག་ཨ་རི་དང་ལྷོ་ཀོ་རི་ཡ་ནས་ཡིན་པའི་ཕྱི་རྒྱལ་ནས་རྒྱ་ནག་གི་ཁྲིམས་མཐུན་ཐོངས་མཆན་ཞུས་ནས་བོད་ནང་གཉེན་འཕྲད་དུ་བསྐྱོད་མཁན་བུད་མེད་གསུམ་རྒྱ་ནག་གི་ཁྲིན་ཏུའུ་གནམ་ཐང་ནས་ཕྱིར་འབུད་བྱས་ཡོད་པའི་གནས་ཚུལ་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་མཆོག་གིས་རྒྱ་གར་གཞུང་ནས་བོད་ཀྱི་འཐབ་རྩོད་ལ་རྒྱབ་སྐྱོར་གནང་རྒྱུ་གལ་གནད་ཆེན་པོ་ཡིན་པའི་སྐོར་མང་ཚོགས་ལ་གསུང་བཤད་གནང་འདུག་པ་ཀི་སི་ཐན་བསྐྱར་དུ་འཇིགས་སྐུལ་དྲག་སྤྱོད་པའི་ཐོ་གཞུང་ནང་བསྐྱལ་ཡོད་པའི་གནས་ཚུལ་འདུག་རྒྱ་ནག་གིས་ཨ་མི་རི་ཀའི་མི་མང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཆེད་མེ་མདའ་སྟངས་འཛིན་བྱེད་ཕྱོགས་རྒྱ་ནག་ལ་མིག་དཔེ་ལེན་དགོས་ལུགས་བཤད་ཡོད་པའི་གནས་ཚུལ་འདུག་ཡུ་རོབ་མཉམ་འབྲེལ་གྱིས་མེན་མར་གྱི་དམག་སྤྱི་སོགས་དམ་དྲག་གི་ཉེས་ཆད་འཕར་མ་གཏོང་དགོས་པའི་གནས་ཚུལ་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུས་ཚར་བ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཤང་རའུ་སི་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ང་ཀརྨ་རྒྱ་མཚོ་དང་། ང་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། Channel 4.